བགྲོ་གླེང་གི་རིམ་པའི་ཨ་ནི་ཚོགས་ཐུན་མཐའ་མ་དེ་ཡིན། གཙོ་སྐྱོང་པ་དེ་ལ་མཁས་དབང་བེ་རི་དགེ་བཤེས་བེ་རི་འཇིགས་མེད་ལགས། གསུང་བཤད་པ་དེ་ལ་ཌོག་ཊར་ར་མེཤ་ཅན་དྲ་ནེ་གི། ཨ་ནི་བརྗོད་གཞི་དེ་བཀའ་བརྒྱུད་པའི་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག། གླེང་མོལ་བ་དེ་ལ་སློབ་དཔོན་མེར་སིང་ནེ་གི། རྣམ་པ་ལྷན་རྒྱས་གསུམ་ཡར་ཆིབས་བསྒྱུར་གནང་རོགས་གནང་། ཚོགས་ཞུགས་པ་རྣམ་པ་ལྷན་རྒྱས་ཡོངས་རྫོགས། གོ་སྒྲིག་པ་རྣམ་པ་ལྷན་རྒྱས་ཡོངས་རྫོགས། སློབ་མ་རྣམ་པ་ལྷན་རྒྱས་ཡོངས་རྫོགས་ལ་འཚམས་འདྲི་དང་གུས་ཕྱག་ཆེན་པོའི་གི་ཐོག་ནས་ཨ་ནི་ཚོགས་འདུ་འགོ་འཛུགས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་རྒན་ཌོག་ཊར་ར་མེ་ཤ་ཅན་དྲ་ནེ་གི་གསུང་བཤད་འགོ་འཛུགས་རོགས་གནང་ཞུ་ཡ་ཡིན། དེ་བཞིན། སྐུ་འགྱུར་བ་མེད་པ་བླ་མའི་སྐུ། གསུང་འགག་པ་མེད་པ་བླ་མའི་གསུང་། ཐུགས་འཁྲུལ་པ་མེད་པ་བླ་མའི་ཐུགས། བླ་མའི་སྐུ་གསུང་ཐུགས་ལ་ཕྱག་འཚལ་ལོ། ད་དེ་རིང་གི་ཚོགས་ཐེངས་ད་ང་ཚོ་ཉི་མ་གསུམ་གྱི་བགྲོ་གླེང་ཚོགས་འདུའི་ད་མཐའ་མ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ད་ང་རང་གི་བཀའ་བབས་པ་དེ་ལ་ད་མཉམ་མེད་བཀའ་བརྒྱུད་པའི་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་ཟེར་ནས་དེ་འདྲ་འདྲ་བོ་གི་ཁོང་ཚོ་གིས་གསུངས་གནང་སོང་། ཨ་ནི་ད་དེ་དུས་ད་དེ་དཀའ་ལས་བྱུང་ཡོད་རེད། ཡིན་ནའང་འདི་གར་ས་ཡིད་ཚིམ་པོ་ཅིག་བྱུང་མ་སོང་། ད་ག་ས་ངས་བྲིས་ནས་བཞག་བཞག་ཡོད་རེད། ཨ་ནི་མཐའ་མ་དེ་ཡང་ང་འདྲ་མི་འདྲ་ད་ཡ་མ་འཁྱམས་བསྡད་རེད་བ། ཨ་ནི་ཚུར་ཡོང་དུས་ཨ་ནི་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་གྱི་འདུག། ང་ད་ཉི་མ་གསུམ་བཏང་བྱས་ད་འདི་ལ་མཐའ་མའི་ཞུ་དག་གནང་དགོས་བསམ་སོང་རེད་བ། ཡིན་ནའང་ད་ཁོ་རང་ཚོ་གི་ཡང་སྒུག་བསྡད་དུས་དེ་ད་གཅིག་ཆགས་ནི་ཡོད་ཀྱི་རེད་བསམ་སོང་རེད་བ། ད་ནི་ཁ་སང་གཅིག་གཉིས་ལོག་ཡིན། ད་ཁ་ཤས་ཁ་ཤས་ང་རང་འགོ་ཐུབ་ཡ་མི་འདུག་ད། འདི་ན་ཡང་འདུག་ད་རེད་བ། ཡིན་ནའང་ད་ཡིན་ནའང་ངས་དེ་འབྲི་ཡ་དེ་དང་པོ་ད་རྗེས་ལ་ཁ་སང་ཐེངས་གཉིས་གསུམ་ལོག་པའི་སྐབས་ལ་ཡ་ད་སྤྱིར་བཏང་ཡག་པོ་འདྲ་བོ་བྱུང་ཤག། ཡག་པོ་ག་རེ་བྱུང་ཡོད་རེད་ལབ་པའི་སྐབས་ལ། དེ་བཀའ་བརྒྱུད་པའི་ལྟ་སྒོམ་སྤྱོད་གསུམ་ཟེར་ཡ་དེ་ད་ང་རང་ཉིད་ངོས་ནས་བཤད་ཐུབ་ཡ་ཡོད་མ་རེད། དཔེར་ན་ཁྱེད་རྣམ་པ་འདི་བ་ཕལ་ཆེར་ད་དགེ་རྒན་རྣམ་པ་ནི་ང་ལས་རྒྱུས་ཆེ་ཡ་རེད་ཚང་མ་རེད་བ། ང་ནི་ད་ཅི་འདྲ་ཤེས་ཀྱི་ཡོད་མ་རེད། ད་སློབ་ཕྲུག་གི་ངོས་ནས་ད་ཆ་བཞག་པ་ཡིན་ན་ཕལ་ཆེར་གཅིག་བྱས་ན་ཁ་ཤས་སློབ་ཕྲུག་ང་ལས་ཡང་ལ་ཡང་ཡོད་ཆོག་གི་རེད། རེད་བ། མདོར་བསྡུ་ན་ད་ངས་འདིའི་ནང་ལ་འབྲི་ཡ་འདི་ལ་དང་པོ་འཆར་གཞི་ད་ག་འདྲས་བྱས་ནས་བྲིས་རེད། འདི་ངས་ཁྱེད་རྣམ་པ་ལ་བཤད་ཀྱི་ཡིན་རེད་བ། དེ་ལ་དང་པོ་ངས་ད་ལྟ་སྒོམ་སྤྱོད་གསུམ་བཤད་དགོས་རེད་བ། ད་ལྟ་སྒོམ་སྤྱོད་གསུམ་བཤད་པའི་སྐབས་ལ་ཡ་ད་ང་ཚོའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་ཟེར་གྱི་ཡོད་རེད། ད་ང་རང་གི་བསམ་པ་ལ་སྤྱིར་བཏང་དུ་ལྟ་སྒོམ་སྤྱོད་གསུམ་ཟེར་ཡ་དེ་ད་ང་ཚོའི་བོད་ཀྱི་ནང་བསྟན་གྱི་ལབ་རེད་བ། ད་བོད་ཀྱི་ནང་བསྟན་ལབ་པའི་སྐབས་ལ་སྤྱིར་བཏང་ཕྱི་གི་དངོས་པོའི་ངོས་ནས་ད་ང་ཚོ་གི་ཁྱད་པར་ཏན་ཏན་ཡོང་ཆོག་གི་ཡོད་རེད། ཡོང་ཆོག་གི་རེད་བ། ད་དེ་ཡིན་གཅིག་མིན་གཅིག་ད་ང་ཚོ་གི་གང་ཡིན་ཟེར་ན་ཕྱི་དངོས་པོ་དེ་དཔག་ཏུ་མེད་པ་ཡོད་པ་ཡིན་དུས་ཙང་ནས་ང་ཚོ་གི་བླ་མ་བསྟེན་སྟངས་དགོན་པ་བཞེངས་སྟངས་ད་ད་མིན་ན་ཁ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 ་ཡོད་རེད། འདི་གི་ངོས་ནས་ང་ཚོ་གི་མིང་བཏགས་སྟངས་དེ། དཔེར་ན་ང་ཚོ་གི་གཅིག་གི་རྙིང་མ་འདྲ་བོ་ས་སྐྱ་འདྲ་བོ་དགེ་ལུགས་འདྲ་བོ་བཀའ་བརྒྱུད་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ཏན་ཏན་ཡོང་ཆོག་གི་རེད། ཡིན་ན་ཡང་ད་ནང་པའི་བཀའ་བསྟན་ད་ནང་པ་ཡི་ད་ང་ཚོ་གི་ལུགས་ཀྱི་ད་ལྟ་སྒོམ་སྤྱོད་གསུམ་ལབ་པའི་སྐབས་ལ་ཡང་ད་ཕལ་ཆེར་སངས་རྒྱས་ཀྱིས་གསུངས་པ་ལས་ལྷག་པའི་ད་ང་ཚོ་གི་བླ་མ་གོང་མ་འདི་ཚོ་གི་ད་ཚང་མ་བླ་མ་ང་ཚོ་གི་ད་སངས་རྒྱས་ལ་ལྟོས་དགོས་ཀྱི་ཡོད་རེད། བསྟེན་དགོས་ཀྱི་ཡོད་རེད། གསུངས་པ་འདི་ལ་ཡ་ཆ་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དང་པོ་དེ་སངས་རྒྱས་ཀྱི་བཀའ་ནས་ད་ག་རེ་གསུངས་ཀྱི་འདུག་ལྟ་སྒོམ་སྤྱོད་གསུམ་ཟེར་ཡ་འདི་རེད་བ། ད་འདི་ལ་ལྟ་བའི་སྐབས་ལ་ང་ཚོ་གི་བཀའ་འགྱུར་བསྟན་འགྱུར་འདི་ཆེ་དྲགས་རེད་བ། དེ་ངས་དེ་ད་ག་ས་ཡར་མར་བལྟས་ཡིན་དུས་པཱ་ལི་ནང་ལ་གཅིག་ཐབས་ཆག་ཅིག་རག་སོང་། ཨ་ནི་འདི་ལྟ་བའི་སྐབས་ལ་འདི་ད་ག་ས་ངས་ཁ་ལེ་ཁ་ལེ་ལ་བཞག་བཞག་རེད། འདི་འདིའི་ནང་ལ་ད་ལྟ་འཁོད་མི་འདུག་དེ་ངས་བཞག་ད་བཞག་ཡོད་རེད། ཡིན་ན་ཡང་ད་འདི་གི་ཡག་པོ་ཅིག་གཙང་མ་དང་དེ་རྒྱས་པ་འདྲ་བོ་བཞག་དགོས་བསམ་སོང་། འདི་རྒྱས་པ་མི་འདུག་དེ་ཡིན་ན་མདོར་བསྡུས་ཡག་པོ་འདུག་ད་ང་ཚོ་གི་སློབ་གྲྭ་རྣམ་པ་གིས་ཡང་ཚང་མ་གོ་ཐུབ་ཡ་རོ། དེའི་དང་པོ་ཅིག་བཀའ་ལ་བརྟེན་ནས་ལྟ་སྒོམ་སྤྱོད་གསུམ་ག་འདི་ཆགས་ཀྱི་རེད། འདི་གཅིག་བཞག་ཨ་ནི་འདི་གི་རྗེས་ལ་ཡང་ད་བཀའ་བརྒྱུད་ཀྱི་ཡིན་དུས་ཙང་ནས་ད་ང་ཚོ་གི་བཀའ་བརྒྱུད་ཀྱི་རྩ་བའི་ད་མེས་པོ་དེ་མར་པ་ཆགས་བསྡད་ཡོད་རེད། མར་པ་གི་ཁོ་རང་གི་གསུང་མགུར་ནང་ལ་གཅིག་རག་སོང་། ཨ་ནི་འདི་ངས་འདི་ནང་ལ་བཞག་བཞག་ཡོད། དེ་གི་རྗེས་ལ་ད་མི་ལ་རང་རེད། ད་མར་པ་གི་སློབ་མ་གཙོ་བོ་ནང་ལ་མི་ལ། མི་ལ་གི་ཡང་ལྟ་སྒོམ་སྤྱོད་གསུམ་གྱི་སྐོར་དུ་འདི་ཡང་ཅིག་བཞག་ཡོད། འདི་གི་རྗེས་ལ་དེ་ནས་ང་ཚོ་གི་སྒམ་པོ་པ་གི་ད་ཐུང་ཐུང་ཅིག་རག་སོང་། འདི་ཡང་ཅིག་བཞག་ཡོད། ད་འདི་གི་རྗེས་ལ་ང་ཚོ་གི་འབྲི་གུང་སྐྱབས་མགོན་གྱི་ད་ང་ཚོ་གི་ག་རེ་ཟ། དྭགས་པོའི་ཆོས་བཞི་གི་འགྲེལ་པ་འདུག་འདི་ཚོ་ཚེ་ཡིན་ཏེ་འདི་ནང་ལ་ཡག་པོ་འདུག་ད་འདི་ངས་ཚང་མ་བཞག་བཞག་ཡོད། ད་འདི་ལབ་པའི་སྐབས་ལ་འདི་ནང་ལ་ཡོད་པ་འདི་ལ་ཁྱེད་རྣམ་པ་འགྲེལ་པ་རྒྱབ་ཆོག་གི་རེད། ཚང་མ་མཁས་དབང་རེད། ཨ་ནི་འདི་ལ་ང་ལ་སྐྱོན་གཅིག་ཀྱང་ཡོད་མ་རེད། ད་འདི་ནང་ལ་ཁྱེད་རང་ཚོ་སྐྱོན་བཏོན་ ཡང་འགྲོ་གི་མ་རེད། རེད་བ། ད་དེ་རྩ་བ་ནས་ད་སྐྱོན་འཛུགས་ན་ཡང་ཡག་འགྲོ་པོ་ཆགས་ཀྱི་རེད་བ། འདི་ད་དཀའ་ལས་ཁག་པོ་རེད་བ། ཡིན་ནའི་དང་པོ་ད་འགོ་བཙུགས་དུས་ཡང་ང་རང་གིས་དེ་བྲིས་ཡོད་རེད། འདི་ནང་ལ་ཁྱེད་རང་ཚོ་ཡང་སྐྱོན་འཛུགས་ན་བཙུགས་ཆོག་གི་ཡོད་རེད་བ། འགོ་བཙུགས་ཡ་དེ་ང་རང་གིས་འགོ་བཙུགས་བཞག་ཡོད། ད་འདི་ན་འདྲ་བོ་བྱས་ནས་མདོར་བསྡུས་ན། ང་ཚོ་གི་ག་རེ་ཟ་ལྟ་སྒོམ་སྤྱོད་གསུམ་ཟེར་ཡ་འདི་ད་ང་མདོར་བསྡུས་ཅིག་འདི་ནང་ལ་བཤད་བཞག་ཡོད་རེད། དེའི་ནང་ལ་ད་ང་ཚོ་སློབ་གྲྭ་རྣམ་པ་རེད། དེ་ནི་ང་ཚོ་གི་ཐུན་ཐ་མ་རེད་རེད་བ། ཐུན་ཐ་མ་ཡིན་དུས་ཙང་ནི་ཚང་མ་གིས་ཧ་གོ་བ་བྱེད་དགོས་རེད་བ། ང་ཚོ་གི་འདི་བ་ལྟ་སྒོམ་སྤྱོད་གསུམ་གྱི་སྐོར་ལ་རྗེ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཀྱི་སྐོར་ལ་ང་ཚོ་གིས་བཤད་པ་རེད། དེའི་ནང་ལ་ཅིག་སྦ་ཁུག་ལ་ཁྱེར་ནས་དཔེར་ན་ང་ཚོ་ཅ་ལག་འདྲ་བོ་ཡིན་ན་ང་ཚོ་ཚོང་ཁང་ལ་འགྲོ་ཅིག་རག་སོང་ཙང་ཡང་ཅིག་དགོས་མ་རེད། ད་ང་རང་གི་ངོས་ནས་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་འདི་བ་གསུང་མཁན་རྣམ་པ་བཀའ་དྲིན་ཆེན་པོ་རེད། ང་ད་སྤྱིར་བཏང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ད་དཔེ་ཆ་སྦྱང་ངེས་ཟེར་ན་ཡོང་རེད་དེ། དཔེ་ཆ་སྦྱང་ཡག་གི་ད་དུས་ཚོད་འདི་ད་ཡག་པོ་ཅིག་ཆགས་མ་སོང་། ང་སྐད་མི་ཤེས། སྐད་མི་ཤེས་པའི་སྐབས་ལ་དཔེ་ཆ་མང་པོ་ལྟ་གི་ཡིན་བསམ། སྐད་ཤེས་པའི་སྐབས་ལ་དཔེ་ཆ་སྦྱང་ཡག་གི་དུས་ཚོད་མེད། ད་འདི་ན་འདྲ་བོ་ཆགས་ཅིག་ཁོ་གཉིས་ལོག་འདུག་བ། ད་ང་ཕལ་ཆེར་ལོ་27་འགྲོ་གི་ཡོད་རེད། སློབ་གྲྭ་ཐོན་ནས་དཔེ་ཆ་ད་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་མང་པོ་བལྟས་པ་རེད། སོ་སོ་གི་ངོས་ནས་ད་ག་ཚོད་ཐུབ་ཐུབ་དེ། ད་འདི་ཐོན་ཚར་བའི་རྗེས་ལ་དཔེ་ཆ་ལྟ་ཡ་དེ་བྱུང་མ་སོང་རེད་བ། ད་འདི་བ་སློབ་ཚན་ཆགས་རེད་བ། ང་ཚོ་གི་ད་དཔེ་རྒན་རྣམ་པ་དངོས་གནས་མི་ཚེ་བཏང་རྗེས་རེད་བ། དཔེ་ཆ་གཟིགས། ཨ་ནི་འདི་ཚོ་གི་གསུང་གནང་བའི་སྐབས་ལ་ཡ་ད་དངོས་གནས་གོ་ཡ་ཡང་འདུག་ཁ་ཤས་གོ་ཡ་ཡང་མི་འདུག་མ་གོ་བ་དེ་སོ་སོ་གི་གོམས་འདྲིས་མེད་པའི་སྐྱོན་རེད་བ། འདི་ཡང་དགེ་རྒན་གྱི་སྐྱོན་ཡིན་ས་མ་རེད། ང་ཚོ་གོམས་འདྲིས་མེད་པ་དེ་གོ་གི་མི་འདུག་བ། ད་ཡང་སེ་ཡང་སེ་གོམས་པའི་སྐབས་ལ་འདི་གོ་ཡོང་གི་ཡོད་རེད། ད་འདི་ཚོ་སོ་སོ་ལ་ཁེ་བཟང་རེད་བ། དེ་གསལ་དེ་ཡོད་པ་འདི་གསལ་དུ་འགྲོ། ད་འདི་ཚོ་འདི་ན་འདྲ་བོ་ཆགས་འགྲོ་གི་ཡོད་རེད། འདི་ན་ཡིན་དུས་ཙང་ནི་ད་ཏན་ཏན་ང་ཚོ་གི་འདི་བ་སློབ་གྲྭ་ཚང་མ་ཕེབས་ཡོང་མཁན་འདི་ད་སོ་སོ་ལ་ཡ་ག་རེ་ཟ་ཁེ་བཟང་རག་པ་རེད་བ། ང་ཚོ་གི་ཁེ་བཟང་ཆེན་པོ་རེད། ད་མ་ཡོང་མཁན་འདི་ཚོ་གྱོང་རེད། ད་གང་ཡིན་ཟེར་ན་ད་དུས་ཚོད་འཕྲོ་བརླག་བཏང་བ་རེད་བ། ཉི་མ་གསུམ་སློབ་གྲྭ་གི་གུང་སེང་དང་ཕེབས་ཡོད་མ་རེད། མ་ཕེབས་པའི་སྐབས་ལ་གྱོང་ཆེན་པོ་རེད་ད། གང་ཡིན་ཟེར་ན་ང་ཚོ་སོ་སོ་འདི་འདྲ་གི་མཁས་པ་ཆེན་པོ་རེ་རེ་ཕར་བཅར་དགོས་བྱུང་ན། ད་ང་ཚོ་དཀའ་ལས་ཁག་པོ་རེད་ད། དཔེ་ཆ་འདྲ་བོ་དེ་དཔེར་ན་ཕྱི་རྒྱལ་ནང་བཞིན་ད་དགེ་རྒན་རེ་རེ་ང་ཚོ་གི་ད་དགེ་བཤེས་ཐབས་མཁས་ལགས་ནས་བྱས་ཅིག་ང་ཚོ་གི་ཅིག་རེ་རེ་བཅར་དགོས་བྱུང་ན་ད་དཀའ་ལས་ཁག་པོ་རེད་ད། དངོས་གནས་རེད། དགེ་རྒན་གྱིས་སོ་སོ་བྱུང་ན་ཡང་ཕར་དུས་ཚོད་ཡོད་མ་རེད། ཕར་འགྲོ་དགོས་བསམ་ན་ཡང་སོ་སོ་གི་དཔེ་ཆ་མ་འདང་། ད་འདྲ་མིན་ན་མང་པོ་ཡོང་གི་རེད། ད་འདི་བ་ཡོང་གི་ཡོང་གི་ལ་ཨ་ནི་ད་ང་ཚོ་གི་སློབ་གྲྭ་མང་པོ་ཅིག་ཕེབས་ཡོད་ས་མ་རེད། ད་འདི་ཚོ་ད་དེ་བསམ་བློ་བཏང་དགོས་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ངས་ད་འདི་བ་ཡོད་པ་འདི་ལ་ལྟ་སྒོམ་སྤྱོད་གསུམ་འདི་ལ་ཡ་ཐབས་ཆག་ཅིག་ངས་ད་ང་རང་གི་ངོས་ནས་རེད་བ། ད་ཅིག་ལྟ་ཡ་རེད། ཚང་མ་དཔེ་ཆ་མང་པོ་ལྟ་ཡ་རེད། ག་བ་ག་བ་ལྟ་ཡ་རེད་ཧ་གོ་གི་མ་རེད། ད་ཡིན་ན་ཡང་ད་འདི་ལ་ངས་གསལ་བཤད་འདྲ་བོ་བྱེད་ཀྱི་རེད་བ། ལྟ་སྒོམ་སྤྱོད་གསུམ་ལབ་པའི་སྐབས་ལ་ག་རེ་ཟེར་གྱི་ཡོད་རེད་ལབ་པའི་སྐབས་ལ་ཡ། ད་ལྟ་སྒོམ་སྤྱོད་ཡུལ་འདི་འདི་བ་ཁོང་ཚོ་གི་དང་པོ་ཤཱི་ལ་ས་མ་དྷི་རྒྱག་བྱས་ནས་འདི་བྱ་འདུག་ཏག་ཏག་རེད། ང་ཚོ་གི་རྗེ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཁོ་རང་ལྟ་སྒོམ་སྤྱོད་གསུམ་ནས་མ་གཏོགས་འདི་ལས་ལོགས་སུ་ཅིག་ང་ཚོ་གི་ལྟ་སྒོམ་སྤྱོད་གསུམ་ཅིག་བཤད་ཡ་ཡོད་མ་རེད་ད། སྤྱིར་བཏང་ང་ཚོ་གི་ད་རྗེ་སྒམ་པོ་པ་གི་ཐར་རྒྱན་ནང་ལ་དང་པོ་ནས་འགོ་བཙུགས་དུས་འཁོར་བ་དང་མྱང་འདས་གཉིས་བཤད་ཡོང་གི་ཡོད་རེད། སངས་རྒྱས་ཀྱིས་ཀྱང་བདེན་བཞི་གསུངས་པའི་སྐབས་ལ་ཡང་འཁོར་བ་དང་མྱང་འདས་གཉིས་གསུངས་པ་རེད་བ། དང་པོ་གཉིས་དེ་འཁོར་བའི་ང་ཚོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་འཁོར་བའི་གཞི་ཆགས་འགྲོ་གི་ཡོད་རེད། ལམ་བདེན་དང་འགོག་པ་དེ་འཇིག་རྟེན་ལས་ལྡོག་པ་རེད་བ། འཇིག་རྟེན་ལས་ལྡོག་པ་ང་ཚོ་འཇིག་རྟེན་ལས་འདས་པ་མྱང་འདས་ཐོབ་ཐུབ་ཡ་གི་རྒྱུ་ཆགས་རེད་བ། དེ་ང་ཚོ་དང་པོ་ནས་ཅིག་ཤེས་དགོས་ཀྱི་ཡོད་ས་རེད། ད་འདི་ཡིན་དུས་ཙང་ནས་སྤྱིར་བཏང་གི་ཨ་ནི་ང་ཚོ་གི་ལྟ་སྒོམ་སྤྱོད་གསུམ་ལབ་པ་དེ་འཇིག་རྟེན་པའི་ལྟ་སྒོམ་སྤྱོད་གསུམ་ཡོད་པ་ཡིན་ན་འཇིག་རྟེན་ནང་ལ་འཁོར་བ་ལ་འཁྱམས་བསྡད་ཡ། ད་དེ་ལས་ལོགས་སུ་སངས་རྒྱས་ཀྱིས་གསུངས་པའི་རྗེ་བདེན་པ་གཉིས་ལ་བརྟེན་པའི་ལྟ་སྒོམ་སྤྱོད་གསུམ་དེ་བྱས་པ་ཡིན་ན་འཇིག་རྟེན་ལས་ལྡོག་འགྲོ་ཡ། ད་འདི་གཉིས་ང་ཚོ་གིས་གསལ་པོ་ཤེས་དགོས་ཀྱི་འདུག་དེ་བ་ཡོང་བ་དེ་ངས་འཇིག་རྟེན་ལ་ཡང་སྒོམ་ཡོད་རེད། ད་ལྟ་ང་ཚོ་ཞེ་པོ་ཅིག་ད་སྒོམ་ལ་བྷ་ཝ་ན་ཟེར་ཡ་ད་འདྲ་མིན་ན་མང་པོ་ཅིག་གི་འགྲེལ་བ་དང་རྒྱབ་གནང་སོང་པས་བཀའ་དྲིན་ཆེན་པོ་རེད། ཚང་མ་གི་རེད་བ། ཡིན་ན་ཡང་ད་སྒོམ་པ་དེ་འཇིག་རྟེན་ལ་སྒོམ་པ་ཡང་ཡོད་རེད་བ། ང་ཚོ་གི་མི་འདི་སྦྲུལ་ཆགས་པའི་སྐབས་ལ་ཡ་ཁོ་འདི་འདི་འདྲ་ཆགས་ཡ་གི་ཁོ་སྒོམ་བཞག་རེད་བ། ལས་སྒོམ་རེད། ལས་སྒོམ་ནས་སྦྲུལ་ཆགས་ཀྱི་ཡོད་རེད། རེད་བ། སྦལ་པ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་དམྱལ་བ་ལ་འགྲོ་གི་ཡོད་རེད། ད་མིའི་སྡོད་ཁག་གི་ང་ཚོ་ད་མི་འདི་ནང་ལ་ག་ཚོད་ཡོད་པ་ཚང་མ་ད་གདོང་པ་གཅིག་པ་མི་འདུག་བ། ང་ཚོ་གི་སོ་སོ་གི་གོམས་འདྲིས་ལས་དེ་ལ་གོམས་འདྲིས་ག་ནས་ཡོད་པ་དེ་ནང་བཞིན་ཆགས་འགྲོ་རེད་བ། ད་འཇིག་རྟེན་ལས་འདས་པ་ལ་ཡང་ད་ག་རང་རེད། ད་འཇིག་རྟེན་ལས་འདས་པ་འགྲོ་བའི་སྐབས་ལ་ང་ཚོ་ད་འཇིག་རྟེན་ལས་འདས་པ་ལ་སྣང་བ་མེད་མཁན་འདི་ཚོ་ཡིན་པ་ཡིན་ན་ཁོ་ད་སོ་སོ་གི་འདི་ཆགས་འགྲོ་གི་རེད་བ། འདི་ལ་ད་ཁ་ཤས་དཔེར་ན་ད་མཐོང་ལམ་ད་སྦྱོར་ལམ་བར་དུ་ད་འགྲིག་གི་རེད་དེ། མཐོང་ལམ་ཡན་ཆད་འདི་གཅིག་བྱས་ན་ང་ཚོ་གི་སྟོང་པ་ནང་བཞིན་རེད་བ། ང་ཚོ་གི་ད་ཁག་པོ་ཆགས་འགྲོ་གི་རེད་བ། དཔེར་ན་མཐོང་ལམ་ཡན་ཆད་ཀྱི་དཔེར་ན་ས་དང་པོ་ཡི་ང་ཚོ་གི་ཡོན་ཏན་འདི་ཚོ་གསུངས་པའི་སྐབས་ལ་ཡ་གཅིག་བྱས་ན་ང་ཚོ་གི་ཡང་ད་ཡིད་ཆེས་མེད་པ་ནང་བཞིན་བྱ་ཡ་གི་ཉེན་ཁ་འདུག་བ། ད་འདི་ཚོ་ད་ང་ཚོ་ག་རེ་ཟེར་ན་འཇིག་རྟེན་ལས་འདས་པའི་སངས་རྒྱས་ཀྱིས་གསུངས་པའི་ལྟ་སྒོམ་སྤྱོད་གསུམ་ལ་ཡང་གོམས་འདྲིས་མེད་པའི་སྐྱོན་རེད་བ། འདི་ཡིན་དུས་ཙང་ནས་ད་ང་ཚོ་གི་ལྟ་སྒོམ་སྤྱོད་གསུམ་ལ་ཡ་འདི་ལ་ད་ལྟ་བ་ཟེར་ཡ་འདི་ཤེས་རབ་འདི་ཆགས་འགྲོ་གི་ཡོད་རེད། ཨ་ནི་སྒོམ་པ་ཟེར་ཡ་འདི་ཏིང་ངེ་འཛིན་འདི་ཆགས་འགྲོ་གི་ཡོད་རེད། ཨ་ནི་ལྟ་སྒོམ་སྤྱོད་པ་འདི་ཚུལ་ཁྲིམས་འདི་ཆགས་འགྲོ་གི་ཡོད་རེད། དེ་གསུམ་དེ་ད་ང་ཚོ་ད་ག་རང་འགྲོ་གི་རེད། དེའི་ནང་བཞིན་གྱི་དེ་ནི་ང་ཚོ་གི་སྐུ་གསུང་ཐུགས་དང་སྦྱར་བ་ཡིན་ན་ད་ཐུགས་དེ་ང་ཚོ་གི་ལྟ་བ་དེ་རེད་བ། ཨ་ནི་སྒོམ་པ་དེ་གསུང་དེ་ཆགས་འགྲོ་གི་རེད། ཨ་ནི་སྤྱོད་པ་ཟེར་ཡ་དེ་སྐུ་དེ་ཆགས་འགྲོ་གི་ཡོད་རེད། ཐ་མ་ང་ཚོ་འཇིག་རྟེན་ལ་འཁོར་བ་ལ་ཡོང་བའི་སྐབས་ལ་སྤྱོད་པའི་ཐོག་ནས་མི་ཡག་སྡུག་བརྩི་གི་རེད་མ་གཏོགས་ང་ལྟ་བ་ཆེན་པོ་ཡོད་ལབ་པའི་སྐབས་ལ་ང་ཚོ་སྤྱོད་པ་དེ་ནོར་ཡོད་པ་ཡིན་ན་ད་ང་ཚོ་གཞན་ཕན་འགྲུབ་ཡ་ཅིག་མེད་བ། ང་ཚོ་གི་སངས་རྒྱས་ཀྱི་མཆོག་གི་སྤྲུལ་སྐུ་དང་སྤྲུལ་སྐུའི་ཚུལ་དུ་ང་ཚོ་གི་གང་ལ་གང་འདུལ་གྱི་སྤྲུལ་པ་བསྟན་ནས་གཞན་དོན་བྱེད་ཀྱི་ཡོད་གསུངས་ཡོད་རེད། འདི་ད་སྤྱོད་པ་རེད་བ། སྤྱོད་པ་ཟེར་ན་ཚེ་ག་ག་བ་འགྲོ་གི་རེད། སྤྱོད་པ་ཟེར་ནས་ད་སྤྱོད་པ་ཅིག་ད་ལྟ་ང་ཚོ་གི་ད་རྗེ་ཚུལ་ཁྲིམས་ཟེར་ནས་ད་ད་ལྟ་ང་ཚོ་གི་འདུལ་བ་གསུང་མཁན་རྣམ་པ་གིས་མང་པོ་ཅིག་གསུངས་གནང་སོང་། དེ་ཧིན་ལུགས་ཀྱི་ང་ཚོ་གི་ཞོགས་ཀས་ལངས་པ་ནས་བཟུང་སྟེ་ད་ཡང་དགོང་དག་ཉལ་སང་ཉིན་ལངས་པའི་བར་དུ་གི་སྤྱོད་པ་ཐམས་ཅད་འདི་ནང་ལ་འདུ་འགྲོ་གི་རེད་ད། དེ་ང་ཚོ་མ་ཡོང་བ་ཡིན་ན་འགྲིག་གི་མ་རེད། འདི་ད་ང་ཚོ་གི་ཕལ་ཆེར་སྐུ་གི་སྤྱོད་པ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། ཨ་ནི་འདི་གསུམ་ལ་བརྟེན་ནས་ང་ཚོ་གི་འབྲས་བུ་སྐུ་གསུམ་ཐོབ་དགོས་རེད། སྐུ་གསུམ་ཐོབ་པའི་སྐབས་ལ་དེ་ནས་ང་ཚོ་གི་ཤེས་རབ་ལྟ་བ་འདི་ལ་བརྟེན་ནས་ཆོས་སྐུ་ཐོབ་གི་རེད། གང་ཡིན་ཟེར་ན་ཁོ་གཙོ་བོ་སེམས་འདི་རེད་བ། ལྟ་བ་འདི་སེམས་འདི་རེད་ད། ང་ཚོ་གི་ད་ལྟ་འདི་ངའི་བཀའ་བརྒྱུད་པའི་ལྟ་སྒོམ་སྤྱོད་གསུམ་འདི་ནས་ལ་ངས་ལོག་གི་ཡིན་ད་རོ། ང་ཚོ་གི་ད་ཅིག་ལོག་བཞག་པའི་ག་ལ་ཧ་གོ་གི་རེད། ད་ལྟ་འདི་ཡིན་དང་འབྲེལ་བ་ཡིན་ན་དེ་ནི་ང་ཚོ་གི་སྒོམ་པ་འདི་གི་ལོངས་སྐུ་ཐོབ་འགྲོ་གི་རེད། ལོངས་སྐུ་ཐོབ་ཡ་དེ་ད་སྒོམ་པ་གི་ཐོབ་ཡོང་གི་ཡོད་རེད། ཨ་ནི་ང་ཚོ་གི་ད་ག་རེ་ཟ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་ད་ང་ཚོ་གི་སྤྱོད་པ་གི་འདི་མཛད་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནི་ང་ཚོ་གི་སྐུ་གསུང་ཐུགས་ད་ཅིག་ག་རེ་ཟ་ཏིང་ངེ་འཛིན་ག་རེ་ཟ་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་བསླབ་པ་ཡིན་ན་རེད། ལྟ་སྒོམ་སྤྱོད་གསུམ་བསླབ་པ་ཡིན་ན་རེད། དེ་ཚང་མ་ང་ཚོ་གི་སོ་སོ་གི་སྤྱད་དགོས་ཡ་འདུག་མ་གཏོགས་དེ་ཅོག་ཙེ་དང་ད་ཕྱི་གི་བེམ་པོ་དེ་གི་ལས་ཀ་རེད་མི་འདུག་བ། དེ་ཡིན་དུས་ཙང་ནི་ང་ཚོ་གི་ལྟ་སྒོམ་སྤྱོད་གསུམ་འདི་ང་ཚོ་གི་ཉིན་ཞག་རྒྱུན་ལྡན་གྱི་སྤྱོད་པ་དང་ལྟ་བ་དང་སྒོམ་པ་དང་སྤྱོད་པ་རེད་བ། ང་ཚོ་གི་གཅིག་སེམས་ལ་ག་རེ་ཤར་གྱི་ཡོད་རེད། ཤར་བ་འདི་ལ་ང་ཚོ་གི་ག་འདྲ་སྒོམ་གྱི་ཡོད་རེད། སྒོམ་པ་ཁོ་རང་སྤྱོད་པའི་ཚུལ་དུ་ཕྱི་ལོགས་ལ་ཡོང་བསྡད་རེད་བ་ད། འདི་གིས་ང་ཚོ་གི་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙང་ནི་དེ་དཔེ་མི་སྲིད་གལ་ཆེན་པོ། ད་ལྟ་འདི་ང་ཚོ་གི་ད་ལྟ་ཉི་མ་གསུམ་གྱི་བགྲོ་གླེང་བཞག་པ་འདི་ལྟ་སྒོམ་སྤྱོད་གསུམ་གྱི་སྐོར་ལ་ཡང་དངོས་གནས་ཀྱི་ང་ཚོ་གི་ཅིག་འཇིག་རྟེན་ལས་འདས་པའི་ཕྱོགས་ལ་འགྲོ་མཁན་ལབ་པ་ཡིན་ན་རེད། བདེ་བ་ཆེན་པོ་ཐོབ་མཁན་གཏན་གྱི་བདེ་བ་ཐོབ་མཁན་ཅིག་གི་དབང་དུ་བྱས་པ་ཡིན་ན་ད་དེ་ལས་ལྷག་པའི་ཁེ་ཕལ་ཆེར་ཉམས་ལེན་འདི་ཕལ་ཆེར་མེད་པ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། འདི་ཡིན་དུས་ད་ནི་ངས་འདི་ནང་ལ་ད་ང་ཚོ་གི་བཀའ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ད་ག་ནས་ག་ནས་གསུངས་ཡོད་རེད། འདི་ང་ཚོ་ཅིག་ཀློག་པ་ཡིན་ན་ད་ཁྱེད་རྣམ་པ་ཚང་མ་ད་ཅིག་ཅི་ལྟར་ན་མ་མཁྱེན་པ་མ་རེད་དེ། ད་འདི་ང་ཚོ་གི་ཅིག་བླ་མ་ཆེན་པོ་འདི་ཚོ་གི་འདི་ན་གསུངས་གནང་གི་འདུག་ང་ཚོ་བཀའ་བརྒྱུད་ཀྱི་འདི་ན་གསུང་གི་འདུག་ཟེར་ནས་ད་རེད་བ། སྤྱིར་བཏང་ཚང་མ་གི་བཀའ་བརྒྱུད་ཟེར་ཡ་དེ་ཡང་ང་མཚམས་མཚམས་ངས་རྩེད་མོ་ཟེར་ནས་ལབ་ཀྱི་ཡོད། བཀའ་བརྒྱུད་ཟེར་ཡ་དེ། དཔེར་ན་ང་ཚོ་གི་བོད་ཀྱི་ཆོས་ལུགས་ད་ཆེན་པོ་བཞིའི་ནང་ལ་ཡང་བཀའ་བརྒྱུད་འདི་གཅིག་རེད་བ། ད་གཞན་པ་དཔེར་ན་རྙིང་མ་རེད། ས་སྐྱ་ལ་དགེ་ལུགས་རེད། ད་རྙིང་མ་འདྲ་བོ་ཆ་བཞག་ན་ངའི་མཚམས་ད་རྙིང་མ་མ་རེད་ལབ་ན་འགྲིག་གི་རེད་བ། ང་ཚོ་ད་རྙིང་མ་གི་རྗེས་ལ་རེད་བ། ཨ་ནི་ས་སྐྱ་མ་རེད་ལབ་བཞག་ན་འགྲིག་གི་ཡོད་རེད། ང་ས་སྐྱ་བོ་ལ་བསྡད་ཡོད་མ་རེད་བ། ས་སྐྱ་བོ་ནས་ཡོང་བའི་མི་མ་རེད། ད་གཅིག་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ད་དགའ་ལྡན་པ་མ་རེད་ལབ་ན་འགྲིག་ཡོད་རེད། ང་དགའ་ལྡན་པ་བཀའ་བརྒྱུད་འདི་ཚང་མ་ཆགས་བསྡད་ཡོད་རེད། རེད་བ། དགའ་ལྡན་པ་གིས་བཀའ་བརྒྱུད་མ་ཡིན་ལབ་ན་ད་སངས་རྒྱས་ཀྱི་བཀའ་ལས་འདས་པ་ཆགས་འགྲོ་འགྲོ། ས་སྐྱ་པ་གིས་ཡང་ད་ག་རང་རེད། རྙིང་མ་ག་གིས་ཡང་བཀའ་བརྒྱུད་ལ་ཡང་བཀའ་བརྒྱུད་ཡིན་ལབ་དགོས་ཆགས་ཀྱི་རེད་མ་གཏོགས་བཀའ་བརྒྱུད་མ་ཡིན་ལབ་ན་འགྲིག་གི་མ་རེད། འདི་ན་ཡིན་དུས་ཙང་ནི་འདིར་བཞུགས་མཁན་ཐམས་ཅད་བཀའ་བརྒྱུད་པ་རང་ཆགས་བསྡད་ཡོད་རེད། བཀའ་བརྒྱུད་པའི་ཉམས་ལེན་ཅིག་ཆགས་འགྲོ་གི་ཡོད་རེད། ཡིན་པ་རེད་བ། ཨ་ནི་ང་ཚོ་གི་ད་གིན་ངས་བཤད་པ་ནང་བཞིན་གྱི་སྤྱིར་བཏང་ད་ཕྱི་གི་རྣམ་པའི་ཐོག་ནས་ང་ཚོ་གི་ངོ་བོ་འདི་ཁ་ཁ་ཆགས་འགྲོ་གི་འདུག་ངོ་བོ་ཟེར་ན་ད་རྣམ་པ་འདི་ཁ་ཁ་ཆགས་འགྲོ་གི་ཡོད་མ་གཏོགས་ང་ཚོ་གི་གཞིའི་ནང་གི་སྙིང་པོ་འདི་ཕལ་ཆེར་སྐུ་གསུང་ཐུགས་ལབ་ན་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ལབ་ན་རེད། ལྟ་སྒོམ་སྤྱོད་གསུམ་ལབ་པ་ཡིན་ན་རེད། དེ་སྐབས་ཐོག་སྐབས་ཐོག་ན་འབྲེལ་ནས་ཕལ་ཆེར་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ངས་ད་དུས་ཚོད་ག་ཚོད་ཡོད་ན་དེ་ལོག་བཞག་གི་ཡིན། ག་ཚོད་འགྲོ་འགྲོ་རོགས། ལགས་སོ། སྐར་མ་15་མང་པོ་འདུག་གང་གི་དུས་ཉིད་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི། རྡོ་རྗེ་ཅན་གྱི་དཔལ་ལ་འདུད། བོད་ཀྱི་སངས་རྒྱས་པའི་ཆོས་ལུགས་ཆེན་པོ་བཞིའི་ཡ་གྱལ་བཀའ་བརྒྱུད་པའམ་བཀའ་བརྒྱུད་པ་ཞེས་པ་ནི་དུས་རབས་11་པའི་ནང་ཁོངས་སུ་བྱུང་བའི་གྲུབ་མཐའ་ཁྱད་པར་བ་ཅིག་ཡིན། དེ་ཡང་རྒྱལ་བ་རྡོ་རྗེ་འཆང་ནས་གྲུབ་ཐོབ་ཏི་ལོ་པ། དེ་ནས་རྗེ་བཙུན་ནཱ་རོ་པ། དེའི་དངོས་སློབ་རྗེ་བཙུན་མར་པ་ཆོས་ཀྱི་བློ་གྲོས། དེའི་དངོས་སློབ་གྲུབ་པའི་དབང་ཕྱུག་རྗེ་བཙུན་མི་ལ་རས་པ། ཁོང་གི་དངོས་སློབ་གཙོ་བོ་ཆོས་རྗེ་སྒམ་པོ་པ་བསོད་ནམས་རིན་ཆེན། ཁོང་གི་དངོས་སློབ་གཙོ་བོ་བཞི་ལས་བྱུང་བའི་འབའ་རོམ་བཀའ་བརྒྱུད་སོགས་ཆེ་བ་བཞི། དེ་ནི་ཆེ་བ་བཞིའི་ནང་ཁོངས་ཕག་གྲུ་རྡོ་རྗེ་རྒྱལ་པོ་ནས་འབྲི་གུང་བཀའ་བརྒྱུད་སོགས་ཆུང་བ་བརྒྱད་བྱུང་བ་ཡིན། དེ་ཡང་བརྒྱུད་པ་འདི་པའི་བྱུང་བ་རྒྱས་པ་སོགས་ནི་གཞུང་གཞན་རྣམས་ལས་ཤེས་པར་བྱའོ། སྤྱིར་དམ་པའི་ཆོས་ཞེས་པ་འདི་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་ཆོས་ཁྱད་པར་བ་ཞིག་ཡིན། འཛམ་བུ་གླིང་འདིར་ཆོས་ཀྱི་རྣམ་གཞག་མང་དུ་ཡོད་པ་ཐམས་ཅད་རང་རང་སོ་སོའི་ཁམས་དབང་མོས་པ་དང་བསོད་ནམས་ཀྱི་མཇལ་རྒྱུ་ཡོད་པ་ཐམས་ཅད་རྩ་བ་ཆེན་པོ་ཡིན་པ་སྨོས་མི་དགོས། ཡིན་ནའང་སེམས་ཅན་སོ་སོའི་ནང་ཁོངས་སུ་ཡོད་པའི་འོད་གསལ་ཆེན་པོ་དེ་ཉིད། གནས་སྐབས་ཀྱི་ཁྱད་པར་ཡོད་པ་སོགས་ལ་བརྟེན་ནས་འོད་ཟེར་དེ་ཉིད་ཁྱབ་ཆེ་ཆུང་ཡོད་པ་དེ་ནི་འོད་གསལ་གཤིས་ཀྱི་ཁྱད་པར་དངོས་མ་ཡིན་པ། ནུས་ཅན་ཡུལ་གྱི་ཁྱད་པར་ལས་བྱུང་བ། དེའི་དབང་གིས་དེ་དག་རྣམས་ལ་གནས་སྐབས་དང་བསྟུན་པའི་ཡོན་ཏན་ཆེ་ཆུང་། དགེ་སྡིག་བླང་དོར་གྱི་བྱ་བ་ཆེ་ཆུང་། དེའི་དབང་གིས་བདེ་སྡུག་ཆེ་ཆུང་སོགས་ནི་འཇིག་རྟེན་འདིར་དངོས་སུ་ཡོད་འདུག་པས། གལ་ཏེ་འོད་གསལ་བསམ་གྱིས་མི་ཁྱབ་པ་དེ་མཇལ་འདོད་ཡོད་ཚེ། སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་དངོས་སུ་འཇུག་དགོས་པ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བསླབ་བྱ་ངོ་མ་ཡིན། དེ་མ་གཏོགས་སྡིག་སྤོང་དགེ་སྒྲུབ་ལ་དངོས་སུ་མ་ཞུགས་པར་བསམ་པ་ཙམ་གྱིས་ནི་མྱང་འདས་ཆེན་པོའམ་བདེ་བ་ཆེན་པོ་ཉིད་མཇལ་བར་དཀའ། དེ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས། འདིའི་བར་དུ་འདི་ང་རང་གིས་བྲིས་རེད། ད་འདི་ཁྱེད་རྣམ་པ་གིས་ཡང་འདིའི་ནང་ལ་སྐྱོན་ཡོད་པ་ཡིན་ན་རེད་བ། འདི་ང་རང་གི་རེད། ད་འདི་ཚིགས་བཅད་འདི་རེད་བ། འདི་ནས་ད་ཁྱེད་རྣམ་པ་གིས་བཏོན་ན་བཏོན་ཆོག་གི་རེད་ད་རེད་བ། ད་འདི་ནི་མ་ཚང་མ་མ་བྱས་པ་བྱས་ལུང་དང་ད་ང་རང་གི་འདི་མེད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཇི་སྐད་དུ། བསམ་སའི་ཐོག་ཏུ་མི་འཁེལ། ཕ་རོལ་ལས་ལས་གྲུབ་པའི། ལུས་ཀྱིས་ལོན་ན་བདེའོ་ཞེས་གསུངས། ད་འདིའི་སྒང་ལ་ངས་འོད་གསལ་ལ་དེ་འདི་འོད་གསལ་འདི་ག་རེ་ཅན་ལབ་ཟེར་ན། ང་ཚོ་ད་རྒྱུ་ནི་བདེ་གཤེགས་སྙིང་པོ་དེ་ལ་རེད་བ། བདེ་གཤེགས་སྙིང་པོ་དེ་སེམས་ཅན་ཡོད་དོ་ཅོག་ལ་ཡོད་རེད། ཨ་ནི་ང་ཚོ་གི་སེམས་ཅན་ཡོད་དོ་ཅོག་འདི་མ་འོངས་པའི་ད་ལྟ་སངས་མ་རྒྱས་མཁན་དེ་ཚོ་མ་འོངས་པའི་སངས་རྒྱས་ཆགས་བསྡད་ཡོད་རེད། ང་ཚོ་གི་འདི་ལ་རྩ་ཆེན་པོ་འཛིན་དགོས་ཀྱི་ཡོད་རེད་བ། རྩ་བ་ཆེན་པོ་ཡིན་པ་ཡིན་ན་ཡང་ད་འདི་ཚོ་ནང་ལ་དཔེར་ན་ང་ཚོ་གི་དཔེ་མི་སྲིད་མ་རབས་འཁྲབ་མཁན་ཡོད་རེད། དམྱལ་བའི་སེམས་ཅན་ཡོད་རེད། ད་འཛམ་བུ་གླིང་ཁོ་རང་ལ་ཡང་སྡུག་རིགས་སྡུག་ཚད་ཀྱི་མི་འདུག་ད་འདི་ཚོ་ཐམས་ཅད་ལ་དེ་ནི་འདི་མ་འོངས་པའི་སངས་རྒྱས་འདི་ག་རེ་ཆགས་ཏེ། ད་འདི་ན་ཉོན་མ་ནང་བཞིན་ཆགས་ཀྱི་ག་རེ་བྱས་རེད་ད། རེད་བ། དེ་ཁོ་རང་གི་གནས་སྐབས་ཀྱི་ཁྱད་པར་ཡིན་ས་རེད་བ། གནས་སྐབས་ཀྱི་ཁྱད་པར་མ་གཏོགས་ཁོ་དངོས་གནས་ཀྱི་གཤིས་འདི་ལ་ཡ་ཁོ་རང་ལ་འགྱུར་བ་རྩ་བ་ནས་ཡོད་མ་རེད། དེའི་རྗེས་ནས་དཔེ་མི་སྲིད་སྡུག་ཅག་ཡིན་ནའི་འགྱུར་འགྲོ་གི་ཡོད་རེད་བ། དཔེར་ན་ང་ཚོ་ཨང་གུ་ལི་མཱལ་ལྟ་བུ་ཡིན་ན་ཡང་། མི་999་བསད་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་རྗེས་ལ་ཡང་དངོས་གནས་ཀྱི་ལམ་ཐོབ་མཁན་ཅིག་ཆགས་འགྲོ་རེད་མ་གཏོགས། གལ་སྲིད་ང་ཚོ་གིས་འདི་ཁས་མ་ལེན་པ་ཡིན་ན། མི་999་བསད་མཁན་དེ་མདོར་བསྡུ་ན་ཁོ་ཇག་པ་རྐུ་མ་ད་འདི་འདྲ་གི་མི་བསད་མཁན་རེད་བ། དེ་རིང་ཁ་སང་ཟེར་ན་ང་ཚོ་གི་ཨ་དང་མ་འདི་ནང་བཞིན་རེད་བ། ད་འདི་འདྲ་འདྲ་བོ་ཡིན་པ་ཡིན་ན་ཁོ་ད་ག་རེ་ཡིན་པ་ཡིན་ན་ཁོ་དེ་འགྱུར་བ་ཐེབས་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་ངའི་བསམ་པ་ལ་དེ་འཛམ་བུ་གླིང་གི་ཆོས་ལུགས་འདི་ཚོ་ཡང་ཕལ་ཆེར་འདི་ངས་ད་ག་ས་འདི་ཙམ་མ་ཡིན། ང་ཚོ་བཀའ་བརྒྱུད་ག་ས་ང་ཚོ་བོད་ཀྱི་ཆོས་ལུགས་ཙམ་མ་ཡིན། སྤྱིར་བཏང་ཅིག་འཛམ་བུ་གླིང་གི་ཆོས་ལུགས་ད་ཅིག་ཀ꯭རི་སི་ཅན་རེད། ཁ་ཆེ་རེད། ཧིན་དུ་རེད། ད་མི་ན་འདུག་བ། དེ་ཚོ་ཐམས་ཅད་ད་དཔེ་མི་སྲིད་ཁོ་རང་ཚོ་གི་ཆོས་ཀྱི་ཐོག་ནས་གཅིག་གཅིག་གཅིག་ཐབས་ཆག་ཅིག་བྱས་བསྡད་ཀྱི་ཡོད་རེད། ད་ཁོ་རང་ལ་སྒྲིབ་པ་ག་ཚོད་དག་ཡོད་པ་འདི་ཙམ་ཡག་ག་བྱེད་ཀྱི་ཡོད་རེད། མ་དག་པ་འདི་གནས་སྐབས་ཀྱི་ཁྱད་པར་གྱིས་དེ་རིང་ཁོ་རང་ཅིག་སྡུག་བསྔལ་མྱངས་ཡ་རེད། ཅིག་ཌ་མ་ཊིག་བྱེད་ཡ་རེད། ཡང་ལོག་པའི་ཀུན་སྤྱོད་བྱེད་ཡ་རེད། འདི་ཚང་མ་ཡོང་གི་ཡོད་རེད། དེ་དཔེར་ན་ང་ཚོ་ལྟ་བུ་ཡིན་ན་ཡང་ཅིག་ཆོས་བྱེད་ཀྱི་ཡོད་ཟེར་ནས་ཡང་ད་མཚམས་མཚམས་མཉམ་པར་མ་བཞག་པའི་སྐབས་ལ་ཅིག་ནོར་འགྲོ་ཡ་འཁྲུལ་འགྲོ་ཡ། ཡང་མཚམས་མཚམས་ཡང་སྔར་གྱི་བག་ཆགས་ཀྱི་དབང་གིས་ད་ག་ཚོད་གང་བྱུང་མང་བྱུང་བྱེད་ཡ་འདི་ན་ཡོང་ཆོག་གི་རེད་བ། འདི་གནས་སྐབས་ཀྱི་དབང་གིས་རེད་མ་གཏོགས་སེམས་ཀྱི་གཤིས་ལ་འདི་རྩ་བ་ནས་ཡོད་མ་རེད། འདི་ངས་བརྒྱ་ཆ་100་ཐམ་པ་དེ་ནས་འདིའི་ནང་ལ་ཐག་གཅོད་བྱས་ཡོད། ཅེས་གསུངས། དེ་བས་དམ་པའི་ཆོས་ཀྱི་ཉམས་ལེན་དེ་ཉིད། གནད་གཙོ་བོ་ནི་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ། དེ་ཡང་ལྷག་པའི་བསླབ་པ་གསུམ་ལ་ལྟ་སྒོམ་སྤྱོད་གསུམ་གྱི་ཚུལ་དུ་སྟན་ཐོག་གཅིག་ལ་འགོད་ནུས་པ་དེ་ཡིན་པས། དེ་ལྟར་འོང་བ་ལའང་དུས་རྒྱུན་དུ་རྩོལ་བ་རྒྱུན་མི་འཆད་པ་བྱེད་དགོས་པ་དང་། ཡང་དལ་འབྱོར་གྱི་ལུས་ཐོབ་པའི་གནད་ཀྱི་ཁྱད་པར་དམ་པ་གང་ཡིན་པ་དེ་ཤེས་དགོས་པ་ནི་དེ་བས་ཀྱང་གལ་ཆེ་བ་ཡིན་ནོ། རྒྱུ་མཚན་དེ་ལ་བརྟེན་ནས་བརྒྱུད་པ་འདི་པས་ནི་སྔོན་འགྲོ་སྒོམ་པའི་སྐབས་སུ་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཉིད་ཁྲིད་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ཡིན་ནོ། དེ་ལ་ད་ང་ཚོ་བཀའ་བརྒྱུད་པ་ལ་ཡ་གཙོ་བོ་དེ་ང་ཚོ་གི་དངོས་གནས་ཀྱི་ཉམས་ལེན་བྱེད་ཡ་དེ་ད་བདག་པོའི་ཆོས་བཞི་ལ་ཡ་དེ་ད་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་དེ། དེའི་ནང་ལ་ང་ཚོ་མ་གར་ས་ང་ཚོ་སྐྱེས་བུ་ཆུང་ངུ་ནས་བྱས་ནས་གསང་སྔགས་རྡོ་རྗེ་ཐེག་པ་བར་དུ་གི་ཉམས་ལེན་འདི་ཐམས་ཅད་འདི་ལ་འདུས་ཡོད་རེད། དེ་ཡིན་དུས་ད་ནི་ང་ཚོ་གི་དཔེར་ན་ད་ལྟ་དེ་བ་བགྲོ་གླེང་སྐབས་ལ་ཡང་དཔེ་ཡག་པོ་བྱུང་སོང་། སྤྱིར་བཏང་ང་ཚོ་དེ་དུས་འདི་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་ང་ཚོ་དཔེར་ན་ ཚང་མ་ལ་གསང་སྔགས་རྡོ་རྗེ་ཐེག་པ་གི་ད་དབང་མ་ཞུ་མཁན་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་ཙང་ནི་ང་ཚོ་ལ་ཡང་ཚང་མ་གི་འདི་ཡོད་རེད་བ། ང་ཚོ་གི་ཐེག་པ་འོག་མ་ནས་འགོ་བཙུགས་ཏེ་གསང་སྔགས་བར་དུ་གི་ང་ཚོ་གི་ཉམས་ལེན་དང་གཅིག་སོ་སོ་གི་ངོས་ནས་གི་ད་ཁོ་རང་ཉིད་ལ་སྐྱོན་ཡོད་པ་དེ་སྐྱོན་ངོ་སྤྲོད། ཡོན་ཏན་ཡོད་པ་དེ་ལ་ཡོན་ཏན་ངོ་སྤྲོད་པའི་དོན་ནི་ཚང་མ་ཤེས་ཐུབ་པ་དང་ལབ་ཐུབ་པ་ཅིག་ཤེས་དགོས་ཀྱི་འདུག་མ་གཏོགས། ད་ག་ས་ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་ཡ་འདྲ་བོ། གསང་སྔགས་རྡོ་རྗེ་ཐེག་པ་ཡིན་ཟེར་ཡ་འདྲ། གསང་སྔགས་རྡོ་རྗེ་ཐེག་པ་དེ་མ་ག་རེ་ཟ་ང་ཚོ་གི་སོ་སོའི་སྐྱེ་བོའི་རྒྱུད་ནས་ད་སོ་ཐར་གྱི་སྡོམ་པ་ནས་འགོ་བཙུགས་ཀྱི་གསང་སྔགས་ཀྱི་སྡོམ་པའི་བར་དུ་ཚང་མ་ཤེས་མཁན་ལ་ད་ང་ཚོ་གི་གསང་སྔགས་ཀྱི་སྡོམ་ལྡན་ལབ་ཀྱི་ཡོད་རེད་མ་གཏོགས། ད་ག་ས་འོག་མ་དེ་མ་ཤེས་སྒང་ལ་ཅིག་ཡོད་ཟེར་ཡ་འདྲ་བོ། ད་འདི་ཕལ་ཆེར་རྩ་བ་ནས་ཡོང་ཆོག་གི་མ་རེད། དེ་ཚོ་ང་ཚོ་གི་ཡག་པོ་ཅིག་ཤེས་དགོས་ཀྱི་འདུག་ང་ཚོ་སྤྱིར་བཏང་ད་སོ་སོ་ཐེག་པ་ཆེན་པོ་ཡིན་ཟེར་ནི་ང་ཚོ་ལ་ཅིག་ཡང་སོ་སོ་གི་ཧ་མ་གོ་མཁན་ཡིན་ན་ཅིག་ང་ཚོ་ཅིག་དམིགས་བསལ་གྱི་ཡང་འཇིག་རྟེན་པ་ནང་བཞིན་སོ་སོ་ཆགས་པ་བྱེད་བསྡད་ཀྱི་ཡོད་རེད་བ། ང་ཚོ་ཐེག་པ་ཆེན་པོ་ཡིན་ལབ་རེད་བ། ད་ཐེག་པ་ཆེན་པོ་ཟེར་དེ་ཚང་མ་ཤེས་མཁན་ལ་ཐེག་པ་ཆེན་པོ་ལབ་ཀྱི་རེད་མ་གཏོགས། ཨ་ནི་སོ་སོ་གི་གཅིག་པུ་དེབ་ཡང་གཅིག་པུ་མ་གཏོགས་མ་ཤེས། ཨ་ནི་གཞན་པ་ག་རེ་བྱེད་ཀྱི་ཡོད་པ་མ་ཤེས་རེད་བ། ང་ཚོ་གི་དཔེ་ཆ་དེ་ཚོ་མང་པོ་མ་ལྟ། ད་འདི་ཐེག་པ་ཆེན་པོ་ཡིན་ལབ་ན་ད་འགྲིག་ཡ་མི་འདུག་བ། དེ་ད་ཕལ་ཆེར་ང་ཚོ་གི་ཅིག་ཡིན་གཅིག་མིན་གཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་ཟེར། དེ་ཡང་འདིར་སྐབས་སུ་བབ་པ་བརྗོད་བྱ་དང་བསྟུན་པའི་དམ་པའི་ཆོས་དེ་དང་འབྲེལ་བའི་ལྟ་སྒོམ་སྤྱོད་གསུམ་ཞེས་པ་དེ་ཉིད་གང་ཡིན་ཟེར་ན། དེ་ལ་ནི་རྗེ་བཙུན་ནཱ་རོ་པས་མཆོག་ཏུ་རྩིས་ཆེན་པོ་གནང་བ། ཁོང་གི་གསུང་ལ་ལྟ་བ་དག་ན་སྤྱོད་པ་དག་པ་དང་། སྤྱོད་པ་དག་ན་སྒོམ་པ་དག་པ་ཡིན་ཞེས་གསུངས་འདུག་པས། ཆོས་ཐམས་ཅད་ཀྱི་གནད་ཐམས་ཅད་ནི་ལྟ་སྒོམ་སྤྱོད་གསུམ་དག་པ་འདི་ཉིད་ལ་ཐུག་འདུག་པ་ལོས་ཡིན་སྙམ། དེ་བས་དམ་པའི་ཆོས་ལ་རྩིས་སུ་འབུངས་པའི་སྐྱེས་བུ་མཆོག་རྣམས་ཀྱིས་འདི་དག་གང་ཡིན་ཞེས་ཐོག་མ་ནས་ཤེས་དགོས་པ་གང་ནས་ཀྱང་གལ་ཆེན་པོར་སྣང་ངོ་། དེ་ལྟར་དོན་ཚན་དེ་དག་འདིར་བཤད་པ་ལ། སྤྱིར་ཐེག་པ་ཐུན་མོང་བའི་ལུགས་གཅིག་དང་། དེ་གཞིར་བཞག་ཐོག་དོན་ཚན་གལ་གནད་ཅན་དེ་ཉིད་ཀྱི་སྐོར་ལ་རང་ལུགས་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱིས་ཇི་ལྟར་བཀྲལ་ཡོད་པ་འབྱུང་ཁུངས་ཉུང་ཟད་ཙམ་ཞིག་འདིར་འགྲེལ་བ་འདིར་ཤེས་པར་བྱའོ། སྤྱིར་ལྟ་སྒོམ་སྤྱོད་གསུམ་ཞེས་པ་ཐེག་པ་ཐུན་མོང་བའི་དབང་དུ་བྱས་ན། དེ་ཉིད་འཕགས་ལམ་ཡན་ལག་བརྒྱད་དང་སྦྱར་ནས་ཤེས་དགོས་པ་གལ་ཆེ་བར་སྣང་། གང་ཡིན་ཟེར་ན། འཕགས་ལམ་ཡན་ལག་བརྒྱད་ཅེས་པ་ནི་སངས་རྒྱས་བསྟན་པའི་སྙིང་པོའང་ཡིན་ལ། སངས་རྒྱས་པའི་གཙུག་ལག་ཐམས་ཅད་ཀྱི་སྤྱི་ཁོག་ཀྱང་ཡིན་པ་གདོན་མི་ཟ། དེ་ཡང་འཕགས་པའི་ལམ་བརྒྱད་ཀྱི་ཁོངས་སུ་ནི་ལག་པ་གསུམ། ལག་པའི་ལག་པ་གསུམ་ཀ་འདུས་ཡོད་པ་ཡིན། འཕགས་ལམ་བརྒྱད་ཀྱི་ཡན་ལག་དང་པོ་དང་གཉིས་པ་ཡང་དག་པའི་ལྟ་བ་དང་རྟོགས་པ་གཉིས་ནི་མིང་དངོས་སུ་སྨོས་པ་ལྟར་ལྟ་བའི་ཁོངས་སུ་གཏོགས་པ་ཡིན། འཕགས་ལམ་ཡན་ལག་གི་ཐ་མ་ཡང་དག་པའི་དྲན་པ་དང་ཏིང་ངེ་འཛིན་གཉིས་ནི་སྒོམ་པའི་ཚུལ་དུ་བསྡུས་པ་ཡིན། དེ་ལྟར་ཡན་ལག་གསུམ་པ་དང་བཞི་པ་དང་ལྔ་པ་ཡང་དག་པའི་ངག་ལས་ཀྱི་མཐའ་ཡང་དག་པའི་འཚོ་བ་གསུམ་ནི་སྤྱོད་པའི་ཚུལ་དུ་བསྡུས་ཡོད་པ། སྤྱོད་པའི་ཚུལ་དུ་འོང་བ་དང་། འཕགས་ལམ་ཡན་ལག་བདུན་པ་ཡང་དག་པའི་རྩོལ་བ་ནི་ལྟ་བ་སྒོམ་པ་སྤྱོད་པ་གསུམ་ཀ་དང་འབྲེལ་ཡོད་པས། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ཁོངས་སུ་ལྟ་སྒོམ་སྤྱོད་པ་གསུམ་ཀ་འདུས་ཡོད་པ་ཡིན་ནོ། ད་འདི་ང་ཚོ་ཡིན་གཅིག་མིན་གཅིག་འདི་འཕགས་ལམ་ཡན་ལག་བརྒྱད་འདི་ལྟ་སྒོམ་སྤྱོད་གསུམ་ལ་ག་འདི་འདུས་ཡོད་ཀྱི་ཡོད་པ། ཡང་ང་ཚོ་ཐེག་པ་ཆེན་པོ་ལ་ཡང་ང་ཚོ་ལྟ་སྒོམ་སྤྱོད་གསུམ་དེ་ལབ་ཀྱི་མ་རེད། ཡང་ན་རྗེས་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་འདི་ང་ཚོ་བེད་སྤྱོད་མ་བཏང་བ་ནའང་ང་ཚོ་གི་ག་རེ་ཟ་ཕར་ལ་ཟུར་ལ། ཨ་ནི་འདི་ག་རེ་ཟ་ང་ཚོ་གི་ཕར་ཕྱིན་དྲུག་ལ་རེད་བ། ཕར་ཕྱིན་དྲུག་ད་ཚོ་ང་ཚོ་གི་ལག་པའི་ལག་པ་གསུམ་རང་རེད་བ། འདི་ལ་ང་ཚོ་འདི་སྐད་ཆ་བཤད་སྟངས་མ་ཤེས་ནས་ད་ང་ཚོ་གི་མཚམས་མཚམས་ད་ང་ཚོ་ཐེག་པ་ཆེན་པོ་ལ་ཚོ་ལག་པའི་ལག་པ་གསུམ་ཡོད་མ་རེད་ཟེར་ཡ་འདྲ་བོ་ད་ཁ་ཤས་འདི་ནས་ཡང་བསམ་གྱིན་འདུག་འདི་མ་རེད་བ། ང་ཚོ་གི་ཡང་འདི་ཕར་ཕྱིན་དྲུག་ལ་ཡང་ཚུར་ལག་པའི་ལག་པ་གསུམ་ལ་ང་ཚོ་ད་ག་རང་རེད་བ། ཡིན་རྒྱུ་ད་ང་ཚོ་འདི་ཆགས་འགྲོ་གི་ཡོད་རེད། འདི་ནང་ལ་ད་གཙོ་བོ་བསམ་བློ་བཏང་ཡ་འདི་གཅིག་ནི་ད་ག་ས་ཤར་སོང་ད་བསམ་བློ་རེད་བ་ད་གིན། དཔེར་ན་དང་པོ་ཆ་བཞག་ན་དང་པོ་དྲི་བ་དྲིས་ལན་གནང་རོགས་ཁྱེད་རྣམ་པ། འདིའི་ནང་ལ་ཡ་དཔེར་ན་ང་ཚོ་གི་དང་པོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་བ་ལབ་ཀྱི་ཡོད་རེད་བ། ད་ང་ཚོ་འདི་ན་བཞག་བསྡད་རེད། དེའི་ནང་བཞིན་གྱི་ང་ཚོ་གི་རྗེས་ད་ལྟ་ལག་པའི་ལག་པ་གསུམ་ལས་དང་པོ་ཚུལ་ཁྲིམས་དེ་ནི་ཏིང་ངེ་འཛིན་ཤེས་རབ། དེ་ནི་ང་ཚོ་གི་ཚད་མེད་བཞི་དེ་ཚོ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར་ནས་ལབ་རེད། དེ་ཚོ་དེ་དང་པོ་དེ་ལས་སླ་བོའི་དབང་གིས་བཞག་ཡོད་རེད། ང་ཚོ་ཚང་མ་གི་བླ་མ་དེ་ཚོ་གི་གསུང་གནང་གི་ཡོད་རེད། ཨ་ནི་འདི་ལ་ཐོས་པ་བྱེད་བསམ་པ་བྱེད། ཨ་ནི་ཐ་མ་གི་ཡིན་གཅིག་མིན་གཅིག་ང་ཚོ་ཏེས་འདི་གི་གོ་བ་ཡག་པོ་ཆགས་ཚར་བའི་རྗེས་ལ་དེ་ནི་དཔེར་ན་ཕར་ཕྱིན་དྲུག་ལྟ་བུ་ཆ་བཞག་པ་ཡིན་ན་བསམ་གཏན་ནང་ཤེས་རབ་ལ་ཡིན་གཅིག་མིན་གཅིག་འཇུག་དགོས་ཡ། དེ་མ་འཇུག་པ་ཡིན་ན་འདི་ཐ་མ་རེད། ད་ཐོས་བསམ་སྒོམ་གསུམ་དགོས་ཀྱི་རེད་ལབ་རེད། དགོས་ཀྱི་ཡོད་ལབ་པའི་སྐབས་ལ་ཡ་ང་ཚོ་གི་འདི་ལ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་རེད། འདི་ནང་བཞིན་གྱི་དཔེར་ན་ལག་པ་ལག་པ་གསུམ་ད་ལྟ་འདི་རྗེས་ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཡིན་ན་གཅིག་པ་རེད་བ། རྗེས་ཚུལ་ཁྲིམས་སྲུང་བའི་ཐོག་ནས་ཏིང་ངེ་འཛིན་ཤེས་རབ་སྒོམ་དགོས་ཀྱི་ཡོད་རེད། འདི་གི་དུས་འདི་ཐ་མ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་བཞིན་གྱི་ད་ལྟ་ང་ཚོ་གི་ཚད་མེད་བཞི་གི་སྐབས་ལ་བྱམས་པ་སྙིང་རྗེ་དགའ་བ་དང་ཚོ་བྱམས་པ་སྙིང་རྗེ་དགའ་བ་འདི་དེ་ཤེས་ཚར་བའི་རྗེས་ལ་སྔོན་ནས་སྒོམ་ཡ་འདི་བཏང་སྙོམས་འདི་རེད་འདུག་བ། བཏང་སྙོམས་འདི་སྔོན་ལ་སྒོམ་དགོས་རེད་ལབ་ཀྱི་ཡོད། སྔོན་ལ་སྒོམ་ན་སྒོམ་ཤེས་ཀྱི་མ་རེད་བ། འདི་ནས་ནི་ད་ནི་དང་པོ་ལྟ་བ་འདི་ཡ་ག་ས་བྱམས་ བྱམས་པ་དེ་ཡག་པོ་ཤེས་པ་བྱས། སྙིང་རྗེ་དེ་ཡག་པོ་ཤེས་པ་བྱས། ད་དེ་ནི་ག་ས་དགའ་བ་དེ་ཡག་པོ་ཤེས་པ་བྱས། དེ་གི་རྗེས་ལ་དངོས་གནས་སྒོམ་པའི་སྒང་ལ་དཀའ་རྙོག་ཡོང་གི་ཡོད་རེད། དེ་ང་ཚོ་ད་གཞུང་འདི་ཚོ་ནང་ལ་ཡོང་གི་འདུག་བ། ཡིན་གཅིག་མིན་གཅིག་གལ་ཆེན་པོ་དེ་དེ་ནི་དངོས་གནས་སྒོམ་ཡ་དེ་བཏང་སྙོམས་དང་ཤེས་རབ་དང་ད་ང་ཚོ་གི་ལྷག་མཐོང་ལ་སོགས་པ་དེ་ཆགས་འགྲོ་གི་ཡོད་རེད། ད་འདི་མེད་པའི་སྒང་ལ་དེ་ག་ཚོད་ཡར་བཏང་བ་ཡིན་ན་དེ་ནི་ང་ཚོ་གི་ཡར་རྒྱས་མ་འགྲོ་ཡ། ད་ཁྱད་པར་ག་རེ་ཆགས་ཀྱི་རེད་ཟེར་ན། གང་མ་གང་མ་དེ་ཡོད་པའི་ཐོག་ནས་མཐའ་མ་དེ་དངོས་གནས་ཀྱི་རྩ་ཆེན་པོ་དེ་ང་ཚོ་དཔེར་ན་ཐེག་པ་ཆེན་པོ་ཡིན་ན་ཤེས་རབ་ལ་རྒྱུ་དེ་རྩ་ཆེན་པོ་རེད་བ། དེ་ད་སྒོམ་རེད་བ་ད། འདི་གི་རྗེས་ལ་ཡང་དེ་ནི། སྤྱིར་ད་ཕལ་ཆེར་ག་ཚོད་འདུག་ལགས་སོ་ལ་སྐར་མ་1། ད་འདི་ནང་ལ་ད་ངས་ད་འདི་ག་རེ་ཟ། འཕགས་ལམ་ཡན་ལག་བརྒྱད་འདི་རེ་རེ་བཞིན་འདི་ནང་ལ་དཔེ་གསལ་པོ་འདུག་མདོ་གི་ཁུངས་ཡིན། ད་འདི་ཁྱེད་རྣམ་པ་ཀློག་བཞག་ན་འགྲིག་གི་རེད། ཨ་ནི་འདི་ནང་ལ་ད་ལྟ་སྒོམ་སྤྱོད་གསུམ་འདི་ང་ཚོ་གི་ད་ག་ཚོད་ཀྱི་འདི་ལ་འོག་ལ་ད་འཕགས་ལམ་ཡན་ལག་བརྒྱད་འདི་བཟོ་ནས། དེ་བས་ལྟ་སྒོམ་སྤྱོད་གསུམ་ཞེས་པ་ནི་ལྷག་པའི་བསླབ་པ་གསུམ་གྱི་ཉམས་ལེན་ཁོ་ན་ལ་ཟེར་བ་ཡིན། ལྟ་བ་ཞེས་པ་ནི་ཆོས་རྣམ་འབྱེད་ཀྱི་ཤེས་རབ་དང་། སྒོམ་པ་ཞེས་པ་ཏིང་ངེ་འཛིན་གྱི་ཁྱད་པར་གང་ཞིག་གང་ལ་བརྟེན་ནས་ལྷག་མཐོང་གི་ཁྱད་པར་སྐྱེད་པར་བྱེད་པ་དེ་ཉིད་སྒོམ་ཞེས་པ་ཞི་གནས་ལ་སྦྱོར་བ་དང་། སྤྱོད་པ་ཞེས་པ་ནི་ལྟ་སྒོམ་གྱི་གཞི་རྩའི་ཁྱད་པར་སོ་ཐར་ནས་སྔགས་བར་གྱི་ཚུལ་ཁྲིམས་ཀྱི་སྤྱོད་པ་ཁྱད་པར་བ་དག་ལ་གོ་དགོས་པ་གལ་ཆེ། དེ་བས་ལྟ་སྒོམ་སྤྱོད་གསུམ་ཞེས་པ་ནི་ལྷག་པའི་བསླབ་པ་གསུམ་དེ་ཉིད་ཚིག་འགྲེལ་གྱི་ཁྱད་པར་ཉམས་ལེན་དང་འབྲེལ་ནས་བརྗོད་པའི་ཁྱད་པར་ཙམ་ཞིག་ཡིན་པས། དེ་དག་སླེབས་པར་འདོད་པ་རྣམས་ཀྱིས་ལྟ་སྒོམ་སྤྱོད་གསུམ་ཞེས་པ་ལྷག་པའི་བསླབ་པ་གསུམ་ལ་ཉིན་མཚན་མེད་པར་འབད་དགོས་པ་གལ་ཆེན་དུ་སྣང་བས། འཕགས་ལམ་ཡན་ལག་བརྒྱད་དམ་ལྷག་པའི་བསླབ་པ་གསུམ་མམ་ཕར་ཕྱིན་དྲུག་པ་འདི་ཉིད་ལ་ལྟ་སྒོམ་སྤྱོད་གསུམ་གྱི་ཚུལ་དུ་ཉམས་སུ་ལེན་པར་བྱའོ། དུས་རྒྱུན་ཆོས་ཐུན་སོགས་ལ་ཆོས་ཐུན་གྱི་སྐབས། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་པའི་ལྟ་བ་ལ་བརྟེན་ནས་སྤྱོད་པ་རྟེན་འབྲེལ་དང་སྤྱོད་པ་འཚེ་བ་མེད་པ་ཡིན་གསུངས་པ་དེ་ཉིད་དོན་ལ་གཞི་ཡི་དབང་དུ་བྱས་ན་ཚུལ་ཁྲིམས་སྲུང་དགོས་པ་དང་། ལྟ་བའི་དབང་དུ་བྱས་ན་རྟེན་འབྲེལ་ཞེས་པ་ཆོས་རྣམ་འབྱེད་ཀྱི་ཤེས་རབ་ཀྱིས་གནས་ལུགས་རྟོགས་པའི་དོན་ལ་འཇུག་དགོས་པ་གསུངས་པ་ཁོ་ན་ཡིན་པས། དེ་གཉིས་སུ་དམ་པའི་ཆོས་ཡོངས་སུ་རྫོགས་པའི་སྙིང་པོ་ཚུལ་གསུམ། སྙིང་པོའི་ཚུལ་ལྟ་སྒོམ་སྤྱོད་གསུམ་ཆ་ཚང་བ་འདུས་ཡོད་པ་ཡིན་པས། དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བདེ་སྐྱིད་ཐམས་ཅད་ཀྱི་གཞི་ཡི་ཁྱད་པར་བ་ཡིན་ནོ། ད་དེའི་རྗེས་དེ་ནི་དེ་ད་དུས་ཚོད་མེད་པ་ཡིན་དུས་ཙང་ནི་ངས་དེ་ལྟ་སྒོམ་སྤྱོད་གསུམ་དེ་མར་པ་གི་དེ་མགུར་དེ་ཀློག་བཞག་གི་ཡིན། ད་དེ་ནི་མ་ད་མང་པོ་ཅིག་འགྲེལ་བ་རྒྱབ་ཀྱི་མེད་དེ་ཁྱེད་རྣམ་པ་ཧ་གོ་གི་རེད། སྲིད་གསུམ་ཡེ་ནས་ད་ལྟ་སྒོམ་སྤྱོད་གསུམ་དེ་མར་པ་གི། བཀའ་བརྒྱུད་སྤྱི་ཡི་མེས་པོ་རྗེ་བཙུན་མར་པ་ལོ་ཙཱ་བའི་རྣམ་ཐར་ལས་ཇི་སྐད་དུ། སྲིད་གསུམ་ཡེ་ནས་རྣམ་པར་དག། དོན་དམ་ཡེ་ནས་འགོག་རྒྱུ་མེད། མེད་པ་མ་ཡིན་རྒྱུན་ཆད་མེད། འཕོ་འགྱུར་མེད་པའི་ལྟ་བར་བྱེད། ལྟ་བ་འདི་འཕོ་འགྱུར་མེད་པ་ཡིན་གསུངས་གནང་གི་འདུག་ཨ་ནི་གཉུག་མའི་ངོ་བོ་ངང་གིས་གསལ། ཟག་མེད་བསམ་གཏན་རྒྱུན་ཆད་མེད། མེད་པ་མ་ཡིན་འདུ་འབྲལ་མེད། ཞེན་ཆགས་མེད་པ་སྒོམ་པར་བྱེད། ད་ན་ཞེན་ཆགས་མེད་པ་འདི་སྒོམ་པ། དེ་ད་ང་ཚོ་གི་ས་སྐྱ་པ་གི་ད་འདི་ཆགས་རེད་བ། སྣ་ཚོགས་རྟེན་འབྲེལ་ཤུགས་འབྱུང་ལ། སྒྱུ་མའི་རོལ་པ་འགག་པ་མེད། མེད་པ་མ་ཡིན་དངོས་པོ་ལ། གློ་བུར་ངེས་མེད་སྤྱོད་པར་བྱེད། སྤྱོད་པ་འདི་གློ་བུར་ངེས་མེད་ཡིན་གསུངས་གནང་གི་འདུག་ཨ་ནི་སེམས་རྒྱུད་བྱང་ཆུབ་སྙིང་པོར་གསལ། སྐུ་གསུམ་སངས་རྒྱས་ཐོབ་པར་བྱེད། མེད་པ་མ་ཡིན་རེ་དོགས་བྲལ། དྲི་མེད་རྩ་བྲལ་འབྲས་བུར་བྱེད། ད་འབྲས་བུ་དེ་དྲི་མེད་རྩ་བ་བྲལ་བ་མེད་པ་མ་ཡིན། ད་འདི་ན་འདྲ་བོ་བྱས་ནས་མདོར་བསྡུ་ན་ད་ངས་དུས་ཚོད་དེ་རྫོགས་པ་རེད། འདི་ནང་ལ་ངས་གཅིག་བཤད་ཡ་ལ། དེ་ནི་ང་ཚོ་གི་ལྟ་སྒོམ་སྤྱོད་གསུམ་ལ་རེད་བ། ལྟ་སྒོམ་སྤྱོད་གསུམ་ནང་ལ་ང་ཚོ་གི་ད་ལྟ་སྒོམ་གྱི་སྐོར་ལ་མང་པོ་གསུངས་གནང་སོང་། འདི་དང་འབྲེལ་བ་ཡིན་ན་ལྟ་བ་དང་སྒོམ་པ་འདི་མཉམ་བཞག་དང་ཨ་ནི་སྤྱོད་པ་ཟེར་ཡ་འདི་རྗེས་ཐོབ་ལ་ང་ཚོ་བསྡུ་དགོས་ཀྱི་ཡོད་ས་ཡོད། ད་འདི་ན་འདྲ་བོ་ད་དཔེ་ཆ་ཁ་ཤས་ལ་འདི་ན་འདུག་བསམ་སོང་། ད་ག་བ་ཡོད་པ་ག་རང་ཡང་དེ་རྗེས་ལ་བཙལ་ཐུབ་ཀྱི་མེད། དེ་ཡིན་ན་ཡང་ད་འདི་ན་འདྲ་བོ་ཅིག་དེ་མེད་པ་གི་རེད་བ། ང་ཚོ་ད་སྒོམ་སྒོམ་ལ་རེད་བ། ད་སྒོམ་གྱི་སྐབས་ལ་མཉམ་བཞག་རྗེས་ཐོབ་དེ་ཡོང་ཡོད་རེད། མཉམ་བཞག་རྗེས་ཐོབ་ག་རེ་ལབ་པ་ཡིན་ན་ཤེས་རབ་དང་སྒོམ་པ་དེ་ང་ཚོ་གི་རེད་བ། ལྟ་སྒོམ་སྤྱོད་གསུམ་ནང་ལ་ཡ་ལྟ་བ་དང་སྒོམ་པ་དེ་མཉམ་བཞག་དང་སྤྱོད་པ་དེ་རྗེས་ཐོབ་དང་སྤྱོད་པ་ཡོང་ན་ཡིན་གཅིག་མིན་གཅིག་ཨ་ནི་ཁོང་གིས་གསུངས་བཞག་ཡ་དེ་གདམས་འདྲ་ཞིག་རྒྱག་ན། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ལོ་རྒྱུས་ཀྱི་བྱུང་རིམ་དང་འབྲེལ་བའི་ཐོག་ནས་ཁྱད་གཞི་ཆོས་བརྒྱད་ཀྱི་ངོ་སྤྲོད་གནང་ཡ་དེ་གཅིག་བྱས། སངས་རྒྱས་ཀྱི་གསུང་རབ་ཡན་ལག་དགོངས་འགྲེལ་དང་བཅས་པ་ཡོངས་སུ་རྫོགས་པ་དེ་སྙིང་པོ་བསྡུས་བཞག་ན་འཕགས་ལམ་ཡན་ལག་བརྒྱད་ལ་བསྡུས་པ་དང་། འཕགས་ལམ་ཡན་ལག་བརྒྱད་དེ་ཡང་གདམས་རྒྱག་བཞག་ན་སྡེ་སྣོད་གསུམ་ནས་མ། ལྟ་སྒོམ་སྤྱོད་གསུམ་གྱི་འདི་ཚོ་གི་རིམ་པ་གཉིས་པ་བྱས། རིམ་པ་གསུམ་པ་དེ་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་ཐུན་མོང་མ་ཡིན་པའི་ལྟ་བ་ཕྱག་རྒྱ་ཆེན་པོ་བྱས། སྒོམ་པ་ནཱ་རོ་ཆོས་དྲུག་བྱས། དེ་ནས་སྤྱོད་པ་རང་ཉམས་སྐོར་གསུམ་བྱས། དེ་བཀའ་བརྒྱུད་རང་གི་ཐུན་མོང་མ་ཡིན་པའི་ལྟ་སྒོམ་སྤྱོད་གསུམ་གྱི་ད་ཁ་བྱང་འདྲ་བོ་ཅིག་ས་ཁྲ་བཟོ་འདྲ་བོ་ཅིག་ད་འདི་འདྲ་རེད་ཟེར། དེ་གི་ཁུངས་དེ་མར་པ་ལོ་ཙཱ་བ་ག་འདྲ་སུ་ཡིན་མིན་དེ་གཅིག་བྱས། མི་ལ་དགྱེས་པའི་རྡོ་རྗེ་ག་འདྲ་སུ་ཡིན་མིན་དེ་གཉིས་བྱས། ཨ་ནི་མཉམ་མེད་དྭགས་པོ་ཡང་ག་འདྲ་སུ་ཡིན་མིན་དེ་གསུམ་བྱས། དེ་ནས་ འགྲོ་མགོན་པའི་ག་འདྲས་སུ་ཡོད་མེད་དེ་གཞི་བྱས་པ་དེའི་གི་ཐོག་ནས་དེ་ནས་ངོ་སྤྲོད་གནང་བཞག་འདུག་དེ་ནས་རྣམ་པ་ཚོ་ལེགས་པར་ཕྱག་ལ་བསྡད་ཡོད་པ་ཡིན་ཙང་ནས་དོན་ཚན་བཞི་གི་ཐོག་ནས་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་ལྟ་སྒོམ་སྤྱོད་པའི་གི་གཞུང་རིག་དང་ངོ་བོ་དང་ཁུངས་དང་བཅས་པ་གང་ག་གསལ་པོ་བྱས་ནས་ཁོ་ས་ཐིག་དང་འདྲ་མ་ཟེར་ནས་རྒྱག་བཞིན་འདུག་བྱས་ཙང་ཨ་ནི་དེ་ཅི་ག་རེ་ཟེར་དགོས་རེད། ཅི་ས་ཐིག་འདྲ་པོ་དེ་གསལ་པོ་བཟོ་ཡ་ཆེད་དུ་ཞུས་པ་ཡིན། ཨ་ནི་དེ་ཚེ་རིང་པོ་བཅོས་ཀྱི་མེད། དེ་ནས་གླེ་ལུང་པ་དགེ་ག་རེ་མི་ཡར་སི་གི་སྐར་མ་བདུན་གྱི་ནང་ལོགས་ལ་གླེང་སློང་གནང་རོགས་ཅེས་ཞུ་ཡིན། དེ་ཅི་ཞུ། དགེ་བའི་བཤེས་གཉེན་ངེས་པ་དོན་གྱི་མཁས་པ་རྒན་ཡེ་ཤེས་ཐབས་མཁས་མཆོག་དང་དེ་བཞིན་ཨ་ནི་མཁས་པ་རྣམ་པ་ཨ་ནི་ཚང་མ་ལ་གུས་འདུད་དང་བཅས། ཨ་ནི་སློབ་ཕྲུག་ཕོ་མོ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ངེད་ཀྱིས་ཨ་ནི་གང་ལྟར་ང་ཤེས་ཡོན་གང་གི་ཡང་དབེན་པ་ཡིན་དུས་ཙམ་པ་ལ་ཞེ་པོ་ཞེ་པོ་ཅིག་ང་གིས་གླེང་ལང་ས་ཞེ་པོ་ཞེ་པོ་ཅིག་གང་ཡང་མི་འདུག་ད་རྒན་ཁོང་རིགས་ཀྱིས་དེ་ལ་བྲིས་རྩོམ་དེ་ལ་ཡང་ཁོང་རིགས་ཀྱིས་གསུངས་པ་ནང་བཞིན་གྱི་ཞེ་དྲག་ཞེ་དྲག་ཅིག་ཞུ་ས་ཅིག་ཞུ་ས་འདྲ་བོ་ཅིག་གི་མི་དགོས་འདྲ་བོ་ཅིག་འདུག་འདི་ཡིན་དུས་ཙམ་པ་ལ་ད་ཁོང་གིས་ད་བྲིས་རྩོམ་འདི་དེ་དཔེ་ཡག་པོ་ཞེ་པོ་ཅིག་གནང་ཤག་ལྷག་པར་དུ་ཨ་ནི་གང་ལྟར་དང་པོ་འགོ་བཙུགས་དུས་ཙམ་པ་ནས་བཀའ་བརྒྱུད་ཀྱི་བླ་བརྒྱུད་ཆ་ཚང་གི་ཨ་ནི་གང་ལྟར་འཁྲུངས་འདས་ཀྱི་ལོ་ཚིགས་དང་བཅས་པ་བྱས། ཨ་ནི་འདི་ལ་འདི་རྗེས་ལ་ཨ་ནི་གང་ལྟར་འོད་གསལ་གྱི་ཨ་ནི་ཁོང་གི་ཨ་ནི་དགོངས་པ་བཞེས་ཕྱོགས་དང་དེ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ཐེག་པ་ཐུན་མོང་གི་ངོར་ལ་ཨ་ནི་ལྟ་སྒོམ་སྤྱོད་གསུམ་འདི་ཨ་ནི་ག་ནས་ག་ནས་བཞག་དགོས་ཀྱི་ཡོད་མེད་འདི་ཨ་ནི་ཕ་ལ་ཡན་ལག་བརྒྱད་དང་སྦྱར་ནས་གསུངས་འདུག་འདི་འབྲི་རྩོམ་ཡག་པོ་གནང་ཤག་ཨ་ནི་འདི་རྗེས་ལ་ཨ་ནི་ད་ག་ན་བཀའ་བརྒྱུད་གོང་མ་རྣམ་ལྔ་གི་ཨ་ནི་གསུང་འདི་ཚོ་མང་པོ་དྲངས་འདུག་འདི་ཡིན་དུས་ཙམ་པ་ལ་ད་གཏོང་ལེན་ཙམ་གྱི་ཨ་ནི་དྲི་བ་འདྲ་བོ་ཅིག་ལབ་ན་ད་གཅིག་གཉིས་ཞུས་ན་ད། དང་པོ་དེ་ད་ངས་ད་དྲི་བ་ད་དེ་ཕ་ལ་ཡན་ལག་བརྒྱད་དང་འབྲེལ་བའི་ད་དྲི་བ་འདྲ་བོ་ཅིག་རེད་ཤག་གང་ཡིན་ཟེར་ན་ཕ་ལ་ཡན་ལག་བརྒྱད་ནང་གཅིག་ཡང་དག་པའི་ལས་ཀྱི་མཐའ་ཟེར་ནས་སླེབས་ཀྱི་འདུག་བ་ལ། ཡང་དག་པའི་ལས་ཀྱི་མཐའ་ལབ་དུས་ཙམ་པ་ནི་འདི་ལ་ནི་ལས་ཀྱི་མཐའ་ལབ་དུས་ཙམ་པ་འདི་ཐ་ཚིག་དེ་ག་རེ་བྱས་ནས་སྦྱར་གྱི་ཡོད་རེད། ཀརྨ་ལབ་དུས་ཙམ་པ་ནི་འདི་ལ་དམིགས་བསལ་གྱི་གོ་བ་ག་རེ་ཡོད་རེད་ཟེར། ཡང་དག་པའི་ལས་ཀྱི་མཐའ་ལབ་འདི་ལ་གཅིག་བྱས། ཨ་ནི་ད་གཉིས་པ་དེ་ད་རྒན་ཁོང་རེད། ཨ་ནི་གང་ལྟར་ཅིག་གསང་སྔགས་ཀྱི་གཞུང་འདི་ཡང་མང་པོ་བསྒྱུར་མཁན་བྱས། ཨ་ནི་གང་ལྟར་ཐེག་པ་དམན་པའི་གི་ད་གང་ལྟར་གོ་ཨེན་ཀ་ནས་བརྒྱུད་པའི་ཨ་ནི་གང་ལྟར་སྒོམ་གྱི་རིམ་པ་དེ་ཡང་སྒོམ་མཁན་ཅིག་ཡིན་དུས་ཙམ་པ་ལ། ཨ་ནི་ངེད་ཀྱིས་འདི་ཞུ་ན་དེ་རན་པོ་ཡོད་ས་རེད་བསམ་གྱི་འདུག་ད་གང་ལྟར་མཁས་པ་མང་པོ་ཅིག་གིས་དེང་དུས་མང་པོ་ཅིག་ཁ་ཤས་ཤིག་གསུང་ཡ་ཅིག་འདུག་གསུང་ཚུལ་ད་གང་ལྟར་གསུང་རྒྱུན་ཅིག་འདུག་ག་རེ་འདུག་ཟེར་ན། དམིགས་བསལ་གྱི་ཨ་ནི་གསང་སྔགས་ཉམས་ལེན་གནང་མཁན་འདི་ཚོ་གིས་ཨ་ནི་གང་ལྟར་གོ་ཨེན་ཀ་ནས་བརྒྱུད་པའི་ཨ་ནི་དེ་སྒོམ་གྱི་གང་ལྟར་རིམ་པ་དེ་ཨ་ནི་དེ་ག་རེ་ཅིག་ཟེར་ན་སྒོམ་ཡ་ཡོད་མ་རེད་ཟེར་ནས་ཅིག་བཤད་སྲོལ་ཅིག་འདུག་དེ་ཡིན་དུས་ཙམ་པ་ལ་འདི་ག་འདྲ་ཡིན་ན་བསམ་ནས་ཨ་ནི་དོགས་པ་ཅིག་ད་རྒན་ཅིག་ཞུ་ས་འདྲ་བོ་ཆགས་ཀྱི་འདུག་དེ་ཡིན་པས་ཟེར་ན་འདི་གཉིས་ཡིན། ལགས་སོ། དེ་ནི་ད་ལྟ་ང་ཚོ་གི་ག་རེ་ཟ། ཕ་ལ་ཡན་ལག་བརྒྱད་ནས་གྲུབ་པའི་ཡང་དག་པའི་མཐའ། ཡང་དག་པའི་མཐའ་འདི་ལ་ལེགས་སྦྱར་ལ་ཀརྨ་ཟེར་ནས་ཡོད་རེད་བ། འདིའི་ནང་ལ་ད་ང་ཚོ་གི་འདིའི་ནང་ལ་ད་ལུས་ཀྱི་ལས་གསུམ་འདི་བཞག་གི་ཡོད་རེད། སྲོག་གཅོད་མ་བྱིན་ལེན་ལོག་གཡེམ་འདི། ད་འདི་ལབ་པའི་སྐབས་ལ་སྤྱིར་བཏང་ལས་བྱེད་མཁན་འདི་ད་སེམས་རེད་དེ། ཡིན་ན་ཡང་ལས་འདི་ཕར་མཇུག་བསྡུ་བའི་སྐབས་ལ་མཐའ་མ་འདི་ཡོང་བའི་སྐབས་ལ་ལུས་ཀྱི་སྟེང་ལ་ཡོང་དགོས་རེད་བ། སྲོག་གཅོད་འདི་ཡང་ང་ཚོ་ལས་བསམ་མཁན་ད་སེམས་རེད་དེ། སྲོག་གཅོད་འདི་ལུས་ཀྱི་གཙོ་བོ་བྱེད་ཀྱི་ཡོད་རེད། ལུས་ཀྱི་ད་རྣམ་འགྱུར་འདྲ་བོ་བསྟན་བྱས་ལུས་ཀྱི་གཙོ་བོ་བྱེད་ཀྱི་ཡོད་རེད། འདི་ནང་བཞིན་གྱི་མ་བྱིན་པར་ལེན་པ་ལྟ་བུ་ཡིན་ན་ཡང་སེམས་ལ་བསམ་ནས་མ་བྱིན་པར་ལེན་པ་ཡོད་མ་རེད་བ། ང་ཚོ་མཐའ་མ་ཡོང་བའི་སྐབས་ལ་གཅིག་འགྲོ་བྱས་དངོས་པོ་དེ་ལེན་དགོས་རེད་བ། གཟུགས་པོ་གཅིག་ཐུག་དགོས་རེད། ཕར་ལེན་དགོས་པ་ཆགས་ཀྱི་ཡོད་རེད། མདོར་བསྡུ་ན་ལས་ཁོ་རང་གི་མཐའ་མ་ཡོང་ས་དེ་ལུས་ཀྱི་ནང་ཁུལ་གྱི་ཚུལ་དུ་ཕྱི་ལོགས་ཐོན་པའི་རྒྱུ་མཚན་གྱིས་ཀརྨ་ཟེར་ན་ད་མཐའ་མ་འགྲོ་ས་དེ། དཔེར་ན་ང་ཚོ་གི་ད་ལུས་རྟེན་ལ། ང་ཚོ་གི་སྲོག་གཅོད་མ་བྱིན་ལེན་ལོག་གཡེམ། ལོག་གཡེམ་ལྟ་བུ་ཡིན་ནའི་གཅིག་པ་རེད་བ། ཁོ་མོ་ད་ཅིག་འདི་བྱེད་པའི་སྐབས་ལ་ཡ་ལུས་འདི་གི་བསམ་མཁན་ད་སེམས་རེད། བརྗོད་མཁན་ད་སེམས་རེད་དེ་གཙོ་བོ་དེ་ཡིན་ན་ཡང་ཁོ་དངོས་གནས་ལས་ཀྱི་རྫོགས་པའི་སྐབས་ལ་ཡ་ལུས་ཁོ་རང་ལ་བརྟེན་ནས་རྫོགས་ན་མ་གཏོགས་འདི་བྱ་ཡ་མེད་པ་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ཁོ་ཀརྨ་ཟེར་ནས། ད་འདི་ང་ཚོ་གི་ད་གོ་ཨེན་ཀ་ཇི་གི་འདི་དང་འབྲེལ་བ་འདི་ལ་ཡ་ད་འདི་ཡང་ང་ཚོ་གི་གཅིག་བྱས་ན། ད་ང་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན། ང་རང་མི་ཤེས་པ་འདི་ཡང་ད་མ་ཤེས་ད་གི་རྩོད་པ་ཡོང་ཆོག་གི་རེད། ད་འགྲིག་གི་འདུག་ད་ཡིན་ནའི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་དཔེར་ན་ཞི་གནས་ལྷག་མཐོང་ང་ཚོ་འདི་བ་གསུངས་པ་རེད། ཞི་གནས་ལྷག་མཐོང་ཚང་མ་གིས་གསུངས་གནང་སོང་རེད་བ། ད་ང་རང་སྒེར་པ་དེ་ད་ང་དེ་སྒོམ་རྒྱབ་བསྡད་ཀྱི་ཡོད་རེད། དེ་ད་གོ་ཨེན་ཀ་ཇི་གི་དེ་རེད་རེད་བ། གོ་ཨེན་ཀ་ཇི་དེ་ནས་ཐེག་པ་འོག་མ་བར་མ་ནས་བརྒྱུད་བསྡད་ཀྱི་ཡོད་རེད། ད་འདི་ལ་ངས་ད་སོ་སོ་གི་ངས་འགྲེལ་བ་བརྒྱབ་པ་ཡིན་ན་ཡང་ད་གཞན་པ་གིས་ཁས་ལེན་གྱི་མ་རེད་བ། དེ་སོ་སོ་གི་ཞུགས་ན་མ་གཏོགས་སྒོམ་རྒྱག་དེ་སོ་སོ་གི་བསྡད་དགོས་ཀྱི་འདུག་བ། ད་ ག་རེ་ལབ་ཀྱི་རེད་ལབ་པའི་སྒང་ལ་ང་ཚོ་ད་ཐེག་པ་ཆེན་པོ་དགོས་ཀྱི་མ་རེད་ཟེར་ཡ་དང་སྔགས་པ་གི་དགོས་ཀྱི་མ་རེད་ཟེར་དེ་ཡོད་མ་རེད། སོ་ཐར་མེད་པ་ཡིན་ན་ང་ཚོ་སོ་ཐར་གྱི་རྟེན་འདི་བྱང་སེམས། བྱང་སེམས་ཀྱི་རྟེན་འདི་སོ་ཐར་ཆགས་འདུག་ཡོད་རེད། ད་འདི་ལྟོས་ར་ང་ཚོ་བསམ་བློ་མ་བཏང་བའི་རྒྱུ་མཚན་ཡིན་ས་རེད། ད་ང་ཚོ་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་རྐྱང་རྐྱང་ཡིན་ཟེར་ཡ་འདྲ་བོ། མདོར་བསྡུ་ན་གཞན་ལ་ཇི་ལྟར་ང་ཚོ་གི་ངོ་སྤྲོད་མེད་པ། དེ་འདྲ་གི་མེད་འགྲོ་བསམ་སོང་རོ། ད་འདི་ང་ཚོ་གི་ཡང་ག་ས་དཔེ་ཆ་གཟིགས་མཁན་མང་པོ་རེད། ཁྱེད་རྣམ་པ་བསམ་བློ་བཏང་ན་དཔྱད་པ་བྱས་ན་འགྲིག་གི་ཡོད་རེད་བ། ངས་གི་ག་རེ་བསམ་བློ་བཏང་གི་རེད་ཟེར་ན། ད་དཔེར་ན་ང་ཚོ་ཐེག་པ་འོག་མ་རེད། ཐེག་པ་འོག་མ་ཡིན་དུས་ཙང་ནས་ཧ་ལམ་མ་གཏོགས་ཁོ་ང་ཚོ་རྒྱ་གར་གི་རིགས་བརྩི་བའི་སྐབས་ལ་ང་ཚོ་ཕྱུ་པ་ཕྱུ་ཡོད་རེད། ད་ཅིག་མི་ཡང་ད་འགྲན་ལ་འགྲིག་གི་མ་རེད། ང་ཚོ་ད་ལྟད་མོ་ལྟ་ཚར་རེད། དེ་ཚོ་ང་ཚོ་འདི་རྒྱ་གར་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་རེད་བ། ཟ་ཡ་བཏུང་ཡ་ཡོད་ན་འདི་ཡང་བྱས་ན་འགྲིག་གི་རེད་ཟེར། ང་ཚོ་འདི་བ་ཡོད་རེད། གྲོང་པ་འདི་བ་རེད་བ། ད་དཔེར་ན་ང་ཚོ་གི་རིགས་གཙོ་བོ་འཛིན་མཁན་ད་ཁོ་རང་ཚོ་དང་པོ་རེད། ཡང་ཤ་དང་འདི་ཚོ་ལས་འདི་མ་རེད། ཤ་འདི་ཡང་འདི་རེད། འདི་ག་འདི་རེད། ད་འདི་རེད་བ། ཡང་བཟོ་མཁན་འདི་ནི་ཁོ་ང་ཚོ་ག་ས་འདི་ལ་ག་ཟེར་གི་རེད། བ་ར་ཡི་ལ་བཟོ་པ་རེད་བ། བཟོ་པ་རེད་བ། ད་བཟོ་པ་འདི་ང་ཚོ་རིགས་ཆུང་ཆུང་བརྩི་གི་ཡོད་རེད། ད་ཁང་པ་ཁོ་རང་གི་ཡོད་རེད། ང་ཚོ་འདི་ནང་ལ་བསྡད་ཀྱི་ཡོད་རེད། ཡང་ཁོ་ནང་ལོགས་ཡོང་ཆོག་གི་མ་རེད་ཟེར། འདི་ཚོ་ད་རྫུན་མ་རྫུན་མ་རེད། ད་མི་ལ་མགོ་སྐོར་བཏང་ཡ་རེད་བ། ད་རིག་པ་ཡོད་ཀྱི་ཡིན་ན་འདི་ན་ད་འདི་ཚོ་ད་ང་ཚོ་ཁས་ལེན་གྱི་མ་རེད། འདི་ནང་བཞིན་གྱི་དཔེར་ན་ང་ཚོ་གི་སངས་རྒྱས་ཀྱིས་གསུངས་པའི་ད་དཔེར་ན་དབུགས་འབྱུང་རྔུབ་ལ་བརྟེན་པའི་ཞི་གནས་འདི་ཚོ་ཡིན་པ་ཡིན་ན་ད་ལུང་ཁུངས་བདེན་པ་ཉེར་བཞག་གི་མདོ་འདུག་བ། ད་ང་ཚོ་མདོ་ཡོད་པ་འདི་ལ་དཔེར་ན་ང་ཚོ་གི་མང་ཆེ་བ་གི་ད་དེ་མདོ་གཟིགས་ཡོད་མ་རེད། ཡང་ན་སོ་སོ་སྒོམ་རྒྱབ་ཀྱི་ཡོད་མ་རེད། དབུགས་འབྱུང་རྔུབ་གཅིག་པུ་དེ་ད་དེ་ད་ང་ཚོ་གི་སོ་སོ་སྒོམ་གྱི་མེད། ཨ་ནི་དེ་ཞི་གནས་སྒྲུབ་ཐུབ་ཀྱི་མ་རེད་ཟེར་ཡ་དོ། དེ་ད་ང་ཚོ་གི་ད་ད་ན་གསུངས་ཀྱི་ཡོད། དེ་མདོ་བདེན་པ་ཉེར་བཞག་ནང་ལ་དབུགས་འབྱུང་རྔུབ་ལ་བརྟེན་ནས་ད་བདེན་པ་འདི་སྐྱེ་གི་རེད་གསུངས་པའི་སྐབས་ལ་ང་རང་གིས་བཤད་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་ཀྱི་ཡོད་རེད། དེའི་ནང་བཞིན་དབུགས་འབྱུང་རྔུབ་བསྟན་པའི་མདོ་ཁོ་རང་འདུག་ཨ་ན་པཱ་ན་ས་ཏི་སུཏ་ཟེར་ནས་ཡོད་རེད། ཡང་རེད་བ། ད་འདི་ད་སངས་རྒྱས་ཀྱི་མདོ་ཡོད་གི་ཡོད་གི་འདི་ང་ཚོ་འདི་སྐྱེ་གི་མ་རེད་ལབ་པ་ཡིན་ན་ད་ཁྱད་མཚར་མ་རེད། དེ་སངས་རྒྱས་ལས་ལྷག་པ་ང་ཚོ་ནང་བཞིན་ཆགས་རེད་བ། ད་ཡིན་ན་ཡང་ན་སོ་སོ་ལ་དེ་ལས་ལྷག་པ་ཅིག་སོ་སོ་གི་ངོ་སྤྲོད་ཡོད་ན་འགྲིག་གི་འདུག་ང་ལ་སྐྱོན་མི་འདུག་རེད་བ། ད་སོ་སོ་ལས་ལྷག་པ་ག་རེ་ཡོད་ལབ་པའི་སྒང་ལ་འདི་ཡང་གསུང་ཡ་མེད་པ། ཨ་ནི་འདི་ཕ་ཕྱོགས་ལ་འདི་ན་མདོ་གི་ཁུངས་འདི་ན་འདུག་མཇལ་ཡ་འདུག་ཁོང་ཚོ་ལ་དངོས་སུ་བརྒྱུད་པ་འདུག་ལབ་པའི་སྒང་ལ་འདི་ང་བྱེད་ཀྱི་མེད་ལབ་མིན། ད་དེ་ཐེག་པ་འོག་མ་དེ་ངའི་བསམ་པ་ལ་ད་ང་ཚོ་ནང་བཞིན་ཕྱུ་པ་ཕྱུ་མ་རེད་ཤག་རེད་བ། ང་ཚོ་རེད། ངའི་བསམ་པ་ལ་རེད། ད་ངས་དཔེར་ན་ད་ང་ཚོ་ད་ཧ་གོ་རེད། སྐྱབས་འགྲོ་དང་པོ་དགོས་ཀྱི་ཡོད་རེད། སྐྱབས་འགྲོ་ཡོད་པ་ཡིན་ན་དེ་ནི་གཞི་ནས་ད་ང་ཚོ་སོ་ཐར་གྱི་སྡོམ་པ་གང་རུང་ཅིག་རག་གི་རེད། སོ་ཐར་གྱི་སྡོམ་པ་ཡིན་ན་བྱང་སེམས་ཀྱི་སྡོམ་པ་ལེན་ཆོག་གི་ཡོད་རེད། བྱང་སེམས་ཀྱི་སྡོམ་པ་ཡིན་ན་གསང་སྔགས་ཀྱི་སྡོམ་པ་ལེན་ཆོག་གི་ཡོད་རེད། རེད་བ། འདི་ནས་ཡིན་ཙང་ནི་ཁོ་ད་འདི་གཅིག་ཡོད་ན་ད་བདེན་པ་འདི་ཡོད་རེད་ཡོད་མ་རེད་ཟེར་འདི་ཚོ་ད་ང་ཚོ་ད་ག་ས་རེད། དཔེར་ན་ང་ཚོ་གི་སོ་ཐར་གྱི་སྡོམ་པ་ཡིན་ན་བྱང་སེམས་སྡོམ་པ་ཡིན་ག་ལ་སོ་ཐར་སྡོམ་པ་གཏོང་གི་རེད་གཏོང་གི་མ་རེད་ལབ་པའི་བར་ལ་ང་ཚོ་རྩོད་པ་ད་ཡོང་གི་རེད། ད་འདི་ངའི་བསམ་པ་ལ་འདི་ཚོ་ད་ཇི་ལྟར་རྩོད་པ་ཡོང་ཡ་རྒྱུ་རེད་མི་འདུག་བ། ང་ཚོ་གི་བོགས་གཏོང་ཕྱོགས་འདི་ཡག་པོ་མ་ཤེས་པ་ཡིན་ན་ཡོང་ཆོག་གི་རེད་དེ། དཔེར་ན་ས་བོན་འདི་མྱུ་གུ་གྱུར་བའི་སྐབས་ལ་ག་རེ་ཆགས་རེད་ཟེར་ལབ་པ་ཡིན་ན། ད་འདི་དཀའ་ལས་ཁག་པོ་རེད། ད་མྱུ་གུ་འདི་ཡལ་ག་ཆགས་ན་ལོ་མ་ཆགས་འགྲོ་རོགས། ཁོ་གཅིག་གཅིག་ལ་འགྱུར་ནས་འགྲོ་གི་རོགས། ད་ཐ་མ་ཆོས་སྐུ་ལ་འགྱུར་དགོས་མ་རེད། ང་ཚོ་ཆོས་སྐུ་ལ་འགྱུར་དགོས། སངས་རྒྱས་ཆགས་འགྲོ་གི་རེད། སངས་རྒྱས་ཆགས་དུས་ད་ད་ལྟ་གི་དཔེར་ན་མི་གཅིག་སྡུག་བསྔལ་འདི་ད་ལྟ་སྡུག་བསྔལ་ཡོད་པ་འདི་མ་འོངས་པ་ལ་ནི་སངས་རྒྱས་ཆགས་འགྲོ་བའི་སྐབས་ལ་ཡང་ད་ཁོ་སྡུག་བསྔལ་སངས་རྒྱས་གང་གི་ཆགས་ཀྱི་རེད་ཟེར་ན་འདི་ད་ཞེ་པོ་ཅིག་ཡང་རྩོད་པ་འདྲ་བོ་བྱས་པ་ཡིན་ན་འདི་ད་ཕལ་ཆེར་དཀའ་ལས་ཁག་པོ་རེད་ཤག་ང་ཚོ་གི་འདི་ཡོང་ཤེས་ཡ་རེད་མི་འདུག་མདོར་བསྡུ་ན་སངས་རྒྱས་ཀྱི་ཁུངས་ཡོད་པའི་སྒང་ལ་ང་ཚོ་གི་བརྩི་དགོས་རེད། གཅིག་ཡང་སོ་སོ་གི་མང་ཆེ་ང་ཚོ་རྩོད་པ་འདི་ངས་ག་རེ་བསམ་སོང་ཟེར་ན། མང་ཆེ་སོ་སོ་གི་ང་ཚོ་མང་ཆེ་ད་དཔེ་ཆ་ཁོ་རང་གཟིགས་ཀྱི་མི་འདུག་ར། དཔེ་ཆ་མ་གཟིགས་ནས་ང་ཚོ་གཞན་ལ་ཐོན་ནས་རྩོད་པ་རྒྱག་ཡ་འདུག་བ། དེ་འདྲ་མང་པོ་ང་ཚོ་ཡང་ང་བྱེད་ཀྱི་རེད། ང་ཡང་བྱེད་པ་ཡིན་འགྲོ། གཅིག་སྐད་ཆ་གཅིག་གོ་བའི་གོང་གི་འདི་འདྲ་ལབ་ཀྱི་རེད། འདི་ཡང་ཡིན་པ་ལ་མ་རེད། གང་ངས་ཀྱི་དཔེ་ཆ་གང་ཡིན་ལ་ཟེར་རྒྱུ་ཡང་ད་བྱིའུ་གི་ཤེས་པ་ཡིན་མདོག་མདོག་བྱེད་ཀྱི་ཡོད་ར། འདི་རེད་མི་འདུག་ང་ཚོ་གི་ཅིག་ག་རེ་ཡིན་པ་འདི་ང་ཚོ་ད་དཔེ་ཆ་དཔེར་ན་ཡུ་ནི་ཝར་སི་ཊི་འདྲ་བོ་ལ་བསྡད་མཁན་དགེ་རྒན་ད་སློབ་ཕྲུག་ད་འདི་འདྲ་འདྲ་བོ་ཡིན་ན་ཡིན་གཅིག་མིན་གཅིག་འདི་གི་ཁུངས་འདི་ལེན་དགོས་ཀྱི་འདུག་དཔེར་ན་ཁ་སང་ང་ཚོ་གི་ད་ལོ་གང་ཙམ་ལ་ད་ཁ་སང་ང་ཚོ་སྐྱབས་མགོན་པ་ཡི་ལོ་ང་ཚོ་ད་ཨ་ཧིང་ས་པར་མོ་དྷརྨ་འདི་ངའི་ད་ལོ་ཕལ་ཆེར་ད་88ལ་88མ་ད་58ལ་རོ། 58བར་དུ་ངས་འདི་ཇེན་གྱི་རེད་བསམ་གྱི་རོ། རོ་ད་ཚང་མ་གི་འདི་ཇེན་གྱི་རེད་ཟེར་གྱི་འདུག་རོ། ད་ད་ལྟ་ཁ་སང་ནི་ཇེན་གྱི་ཚིག་ཁོ་རང་རེད་མི་འདུག་འདི་དོན་དག་འདི་ཇེན་གྱི་ང་ཚོ་སྦྱར་ཆོག་གི་རེད་དེ། ཁོ་ད་ཁོ་རང་དཔེ་ཆ་བསྒྱུར་ཡོད་རོ། ཁོ་གིས་ཇེན་གྱི་མ་རེད་ལབ་པའི་སྒང་ལ་ད་ད་རང་ད་ཐག་ཆོད་པ་རེད། སྐད་ཅིག་མ་གཅིག་ལ་ཐག་ཆོད་པ་རེད། དེ་ག་རེ་ཟེར་ན་ང་ཚོ་གི་སྐད་ཆ་དེ་ཡོད་མ་རེད། མི་གཅིག་གིས་ལབ་རོགས་ད་ང་རང་རེད་བསམ་རོགས། དེའི་ནང་བཞིན་གྱི་མང་པོ་ཅིག་ད་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་ནས་འདི་ཙམ་ནས་ཡིན་གཅིག་མིན་གཅིག་ང་ཚོ་དབུགས་འབྱུང་རྔུབ་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་པ། ཁྱད་པར་དུ་ང་ཚོ་སྔགས་ལ་འགྲོ་བ་ཡིན་ན་ང་ཚོ་གི་བྱ་བྱེད་ཐམས་ཅད་དབུགས་ལ་བརྟེན་ནས་ཡོང་གི་ཡོད་རེད། ད་ང་ཚོ་གི་དབུགས་འདི་ལས་ཀ་བྱེད་ཡ་མང་ཤོས་དེ་རེད་ཤག་ཨ་ནི་ཐ་མ་ཐ་མ་སྲོག་ལ་རྒྱག་མཁན་འདི་ཡང་དབུགས་རེད། ཨ་ནི་ང་ཚོ་གི་ཆོས་སྐུ་འདྲ་ལབ་པ་ཡིན་ན་རེད། ང་ཚོ་སེམས་འདི་ངོ་འཕྲོད་དགོས་ཀྱི་ཡོད་ན་དབུགས་མ་འཕྲོད་པའི་སེམས་ངོ་འཕྲོད་ཡ་འདི་ཡོད་མ་རེད། དེ་འདི་ག་ལེ་ག་ལེ་རྣམ་པ་ཚོ་ད་སྒོམ་རྒྱབ་པ་ཡིན་ན་ཧ་གོ་གི་རེད། དེ་རླུང་ལ་མ་བརྟེན་པའི་ད་སེམས་ཤེས་ཡ་དེ་སེམས་དེ་ནི་ཆོས་སྐུ་རེད་བ། ཆོས་སྐུ་དེ་ལམ་སེང་ཆོས་སྐུ་བར་སེང་ཅི་ཡང་ཡོད་མ་རེད། ང་ཚོ་གི་ཐབས་ཤེས་ཀྱི་ཚུལ་དུ་དེ་དབུགས་རང་རག་གི་རེད། ད་ད་ག་ཚོད་མ་གཏོགས་ག་ཚོད་ཁྱེད་རང་ཁྱེད་རྣམ་པ་གི་དབུགས་དེ་ལ་བརྟེན་ནས་ད་འདི་ད་སྤྱིར་བཏང་ང་ཚོ་གི་ག་ས་ནང་དོན་མང་པོ་ཡོད་ན་དབུགས་འདི་སྦྱང་ཡ་རེད་མ་དེ་འདི་ངོ་ནས་མ་ལས་མ་རེད། ག་རེ་ལབ་ན་ཡང་དབུགས་ཁོ་རང་འདི་ང་ཚོ་གི་དྲན་པ་ཉེར་བཞག་གི་གཞི་འབྲི་ཡ་འདུག་ཡོད་རེད། དྲན་པ་ཉེར་བཞག་གི་གཞི་ཁོ་རང་ལ་བརྟེན་ནས་དེ་ནི་ཡང་དག་པར་དབང་བཞི་རྫུ་འཕྲུལ་རྐང་པ་བཞི་དེ་ནི་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དེ་དབུགས་ལ་མ་བརྟེན་པའི་དྲན་པ་ཉེར་བཞག་བཞི་དེ་ཤར་བ་མེད་པ། དང་པོ་ང་ཚོ་དམིགས་པ་ལ་བརྟེན་ནས་ཕྱི་གི་དམིགས་པ་ལ་བརྟེན་ནས་ང་ཚོ་གི་ཞི་གནས་ཤར་གྱི་རེད་ལབ་ཀྱི་ཡོད་རེད། ཕྱི་གི་དམིགས་པ་དེ་དམིགས་པ་ཙམ་རེད། དངོས་གནས་ཀྱི་ཁོ་གི་ཐད་ལ་བརྟེན་ནས་འགྱུར་བ་དེ་སེམས་ལ་ཐེབས་ཀྱི་ཡོད་རེད། ཁོ་རང་བཞིན་གྱིས་ང་ཚོ་གི་སེམས་རྩེ་གཅིག་པ་བཞག་པའི་སྐབས་ལ་སེམས་རྩེ་གཅིག་པའི་འབྲས་བུ་དེ་ག་རེ་ཡིན་ལབ་པའི་སྐབས་ལ་ཡང་ཁོ་ག་ལ་གང་འཚམ་ཁོ་སེམས་རྩེ་གཅིག་པ་ཡིན་དུས་ང་ཚོ་གི་འགྱུར་བ་སེམས་ཀྱི་ལ་འགྱུར་བ་བཏང་འདུག་གི་འདུག་བ། དེ་ཡིན་དུས་ཙང་ནི་ང་ཚོ་ཕྱི་གི་ཡུལ་དེ་ད་ཡིན་པ་ན་ཁ་ཤས་ག་རེ་ཟ་ང་ཚོ་གི་བུད་མེད་བསམ་བསྡད་ཡ་འདྲ་བོ། ད་བུད་མེད་བསམ་བསྡད་ཡ་དེ་བུད་མེད་གཅིག་པུ་ཟེར་མ་རེད། བུད་མེད་འདི་ལ་ང་ཚོ་ཕར་ལྟ་བྱས་འདི་སེམས་རྩེ་གཅིག་པ་ཆགས་པའི་སྐབས་ལ་ཡ་འདི་ང་ཚོ་གི་སེམས་ཀྱི་སྟེང་ལ་ཁྱེར་འོང་ནས་སེམས་རྩེ་གཅིག་པ་ཆགས་པའི་སྐབས་ལ་སེམས་ཁོ་རང་འགུལ་སྐྱོད་བཏང་གི་ཡོད་ཟེར། ད་འདི་ལ་ད་ང་ཚོ་ལབ་ན་དཀའ་ལས་ཁག་པོ་རེད། འདི་ག་འདི་ག་འདི་ཆགས་ཀྱི་ཡོད་རེད། འདི་ར་ཡང་འདི་ལ་ཨེག་སི་པེ་རི་མེན་ཊི་བསྟན་དགོས་ཆགས་ཀྱི་རེད་བ། ཡིན་ན་ཡང་འདི་སོ་སོ་གི་བརྗེད་དགོས་ཀྱི་ཡོད་རེད། བརྗེད་ན་ད་ང་ཚོ་གི་ཁྱད་པར་འདི་ག་རེ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་གི་འདི་ག་རེ་ཟ། ད་ང་ཚོ་གི་མི་གཡེམ་པ་བསྟེན་མཁན་དང་འདི་ཚོ་ཡིན་གཅིག་མིན་གཅིག་ལས་དང་པོ་བ་ལ་དགོས་ཀྱི་རེད། དེ་ནས་ཁྱད་པར་དུ་ད་གིན་ཞོགས་ཀས་ཀྱི་ཐུན་མཚམས་ལ་ཡིན་གཅིག་ལས་སོང་འདི་ག་རེ་ཟ་ང་ཚོ་གི་ལུས་ངག་ཟེར་ཡ་འདི་རེད་བ། ལུས་ད་ང་ཚོ་ལུས་དང་འདི་ཚོ་ག་རེ་འབྲེལ་བ་རེད་སེམས་ལ། ལུས་ལ་སེམས་དང་འབྲེལ་བ་ཆེན་པོ་རེད། ཡིན་གཅིག་མིན་གཅིག་ལུས་ངག་འདི་སྔོན་དུ་མ་འཇོག་པ་ཡིན་ན་ལུས་ངག་ལ་དབང་མ་ཐོབ་པ་ཡིན་ན་སེམས་དབང་དུ་བྱེད་ཐུབ་ཀྱི་མ་རེད། སེམས་བཟང་པོ་དགོས་ཀྱི་རེད་དེ་ཚང་མ་འདི་སེམས་ཀྱི་ཐོག་ལ་བབས་དགོས་རེད། དཔེར་ན་ང་ཚོ་ད་ཕར་ཕྱིན་ལྟ་ན་ཡང་སེམས་ལ་ཡོང་དགོས་ཀྱི་ཡོད་རེད། ཤེར་ཕྱིན་ལྟ་ན་ཡང་ད་སེམས་ལ་ཡོང་དགོས་ཀྱི་ཡོད་རེད། འདུལ་བ་ལྟ་ན་ཡང་སེམས་ལ་ཡོང་དགོས་ཀྱི་ཡོད་རེད། ག་རེ་ལྟ་བ་འདི་སེམས་ལ་ཡོང་དགོས་ཀྱི་ཡོད་ས་རེད། འདི་ནས་འདི་ཙམ་ནི་ད་ང་ཚོ་གི་དབུགས་འབྱུང་རྔུབ་འདི་ཡིན་གཅིག་མིན་གཅིག་ང་ཚོ་གི་ངག་དང་ཡང་འབྲེལ་ཆོག་གི་ཡོད་པ། ཨ་ནི་རྗེས་ལ་ད་ལྟ་མ་རེད་ལབ་ན་ཡང་རྗེས་ལ་ད་ཤི་བའི་སྐབས་ལ་ད་ག་རང་ནང་འགྲོ་གི་རེད་བ། དབུགས་འདི་དོན་ནི་དབུགས་དང་འབྲེལ་བ་ད་ངས་ད་ལྟ་དབུགས་ལ་གོ་གི་མ་རེད་ལབ་ན་ཕན་ཐོགས་ཀྱི་ཡོད་མ་རེད། གཟུགས་པོ་ལ་འབྲེལ་བ་བཞག་གི་ཡོད། དེ་ད་དབུགས་དང་འབྲེལ་ཡ་རེད། ཨོ་ནང་མ་སི་ཐུགས་རྗེ་ཆེ་གནང་། ཨ་ནི་གླིང་ལུང་བ་ཐུགས་རྗེ་ཆེ་གནང་། ལས་ནོ་བ་ཐུགས་རྗེ་ཆེ་གནང་། ཨ་ནི་ད་དུང་དེ་དང་འབྲེལ་ཅིག་བྱས་ནས་ཡང་དེའི་སྣེ་ནས་མ་ཡང་བསྐྱར་དེའི་སྐོར་དོགས་འདྲི་གནང་ན་འགྲིག་གི་རེད། ཨ་ནི་གསུམ་པ་བས་ད་ལྟ་དེ་གལ་སྲིད་ཞུས་རྫོགས་མེད་ན། ཨ་ནི་རྣམ་པ་ཚོའི་ནང་ལོགས་ནས་དང་པོ་རྒན་ལགས་རྣམ་པ་ཚོ་མཁས་དབང་རྣམ་པ་ཚོ་གིས་བཀའ་འདྲི་གནང་རོགས་གྱིས། དུས་ཚོད་ཐུང་ཐུང་ནང་ལ་དྲི་བ་རྡོག་སྒྲིལ་པོ་བྱས་ནས་གནང་ན་ཡག་པོ་ཡིན་ས་རེད། དུས་ཚོད་མང་པོ་མི་འདུག་དེ་ནས་མ་ལྷག་མ་རྣམ་པ་ཚོའི་ནང་ལོགས་ནས་དྲི་བ་ག་ཚོད་ཡིན་ན་གནང་རོགས་གྱིས། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཁོ་དྲི་བ་ཚགས་ཚུད་པོ་བྱས་ནས་གནང་ཐུབ་པ་གནང་རོགས་གྱིས་ཞུ་ཡིན། ཐུགས་རྗེ་ཆེ་གནང་། སྤྱོད་འཇུག་ནང་ལ་ཚིགས་བཅད་ཅིག་ཡོད་རེད། ལེའུ་8པ་ནང་ལ་ཨ་ནི་ག་ས་བདག་ལས་གཞན་གཅེས་པར་འཛིན་པའི་སྐབས་སུ། बुद्धधर्मोदयांशस्तु श्रेष्ठः सत्त्वेषु विद्यते। एतदंशानुरूपेण सत्त्वपूजा कृता भवेत्। ད་འདི་སང་ལེགས་སྦྱར་ནང་ལ་བོད་སྐད་ནང་ལ་ངས་ད་དེ་ཚིགས་བཅད་དེ་དྲན་གྱི་མེད། ཡིན་ན་དོན་འདི་མར་འགྲེལ་བཤད་རྒྱག་གི་ཡིན། ཨ་ནི་སེམས་ཅན་གྱི་རྒྱུད་ལ་ཨ་ནི་སངས་རྒྱས་དང་ཆོས་མཆོག་ཏུ་གྱུར་པ་ད་དམ་ཆོས་ལ་འདི་ར་སྐྱེ་ཡག་གི་ཆ་དེ་ཆ་ཤས་དེ་ཡོད་རེད། འོ་དེ་ཆ་ཤས་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་བསྙེན་བཀུར་བྱེད་དགོས་རེད། འོ་དེ་ངས་འདི་ཟིན་དུས་གང་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་ཆ་ཤས་དེ་ངས་བཤད་དུས་གང་ལ་ཨ་འདི་རྒྱུ་བདེ་གཤེགས་སྙིང་པོ་ལ་འགྲོ་གི་ཡིན་ན་མེད་ན། ཡང་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཡག་གི་རྒྱུ་ཡོད་རེད་ཟེར་འདི་རྒྱུ་དེ་ལ་འགྲོ་གི་ཡོད་ན། ཨ་ནི་ག་འདྲ་ཅིག་ཡིན་ན་འདི་ར་མེ་ཤ་ལགས་ཀྱིས་མཁྱེན་གྱི་ཡོད་ན་འདི་ཅིག་གསུང་རོགས་གནང་། ཨ་ནི་དྲི་བ་གསུང་རྒྱུ་ཡིན་སྐད་ཅིག་ཡོད། ཨ་ནི་བཀའ་བརྒྱུད་ཀྱི་ང་ཚོ་ནམ་རྒྱུན་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས་ཟེར་གྱི་བ། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས་ཟེར་ཏེ་འདི་འགྲེལ་བཤད་དེ་སྐྱོན་རོགས་བྱེད་ཞུ་ཡིན། ལགས་སོ། ད་འདི་ལ་ང་ཚོ་གི་རྒྱུ་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་འདི་ད་ག་རང་རེད། རྒྱུ་བདེ་གཤེགས་སྙིང་པོ་ལ་གསུངས་ཡོད་རེད། ང་ཚོ་ད་སེམས་ཅན་ཐམས་ཅད་ལ་གཅིག་པ་ཡོད་པ་འདི་རྒྱུ་བདེ་གཤེགས་སྙིང་པོ་འདི་རེད་བ། འདི་ལ་ང་ཚོ་ད་རྒྱུད་བླ་མ་ཚོ་ནི་བདེ་གཤེགས་སྙིང་པོ་ད་ང་ཚོ་ནི་འོད་གསལ་ལ་སོགས་པ་གསུངས་གནང་གི་ཡོད་རེད། ད་འདི་ཚང་མ་ལ་གཅིག་པ་རེད་བ། ད་ཕྱིས་ཀྱི་བཤགས་པ་འདི་ཁ་ཁ་ཆགས་འགྲོ་གི་རེད། ཁོ་ལ་རྒྱུ་མེད་པ་ཡིན་ན་ཡོང་བསྡད་ཡ་ཡོད་མ་རེད། རྒྱུ་ཆགས་པ་རྒྱུ་མེད་པ་ཡིན་ན་ང་ཚོ་ཐེག་པ་ཆེན་པོ་ནས་གསུངས་པའི་སེམས་ཅན་ཡོད་དོ་ཅོག་འདི་ཉི་མ་གཅིག་སངས་རྒྱས་ཀྱི་རེད་ཟེར་ཡ་འདི་རྩ་བ་ནས་ཡོང་ཡ་ཡོད་མ་རེད། དེ་ལ་ཡིན་དུས་ད་ནི་རྒྱུ་འདི་བདེ་གཤེགས་སྙིང་པོ་འདི་རེད་ཟེར་ནས་ང་ཚོ་གི་ད་ང་ཚོ་གར་ས་རྒྱུད་བླ་མ་སོགས་ནས་ད་གསལ་པོ་ཅིག་ཞུ་ཡོད་རེད། འདི་ད་ག་རང་རེད། སྤྱོད་འཇུག་ནང་ལ་གསུངས་པ་འདི་ཡང་ད་ག་རང་རེད། དེ་ནི་ང་ཚོ་གི་ལམ་འཁྲུལ་པ་སེལ་བ་ཟེར་ཡ་འདི་ང་ཚོ་གི་གར་ས་སྐྱེས་བུ་མཆོག་ལ་སྦྱར་གྱི་ཡོད་རེད་བ། ང་ཚོ་གི་འཁྲུལ་པ་ཡེ་ཤེས་སུ་ཤར་བ་འདི་ལ་ང་ཚོ་འདི་གར་ས་སྔགས་ལ་སྦྱར་གྱི་རེད། དེ་རེ་རེ་ཡོད་རེད་བ། གཅིག་དེ་དཔེར་ན་བློ་ཆོས་སུ་འགྲོ་བ་དེ་སྐྱེས་བུ་ཆུང་ངུའི་ལམ་རེད་བ། བློ་ཆོས་སུ་འགྲོ་བ་འདི་ལ་ང་ཚོ་གཅིག་ཤེས་དགོས་ཡ་གཅིག་ལ། དེ་རིང་ཁ་སང་ཡང་ང་ཚོ་ཆོས་པ་ཁ་ཤས་ཚེ་འདི་སྐྱེ་བ་ཕྱི་མ་ཁས་མ་ལེན་ན་འགྲིག་གི་རེད་ལབ་ཀྱི་ཡོད་རེད་བ། ད་ང་ཚོ་འདི་ཡང་བཀའ་བརྒྱུད་ཀྱི་བློ་ཆོས་སུ་སྒོམ་པའི་སྐབས་ལ་འདི་རྩ་བ་ནས་འགྲིག་གི་མ་རེད། འཆི་བ་རྗེས་སུ་མ་དྲན་པ་ཡིན་ན། འཆི་བ་མི་རྟག་པ་རྒྱུད་ལ་མ་ཤར་བ་ཡིན་ན་ཆོས་པ་ཡང་དག་པ་མ་ཡིན་ཟེར་ནས་ང་ཚོ་གི་བཀའ་བརྒྱུད་གོང་མ་རྣམས་ཀྱིས། ཕལ་ཆེར་ལམ་མངོན་དུ་བྱེད་མཁན་གྱི་ད་ལྟ་བར་དུ་བྱོན་པའི་ད་བཀའ་བརྒྱུད་ལ་ཡང་མི་འདུག་ད་ཚང་མ་རེད་བ། བཀའ་བརྒྱུད་ནང་ལ་ཚང་མ་ཕེབས་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་བཀའ་བརྒྱུད་འདི་ཡིན་གཅིག་མིན་གཅིག་སྐྱེ་བ་ཕྱི་མ་འདི་མ་དྲན་པ་ཡིན་ན། དཔེར་ན་ང་ཚོ་ད་འཆི་བ་མི་རྟག་པ་ལབ་ཀྱི་ཡོད་རེད་བ། འཆི་བ་མི་རྟག་པ་འདི་ད་ལྟ་རང་སྐད་ཅིག་མ། ད་ལྟ་ང་ཚོ་སྤྱིར་བཏང་ལོག་གི་ཡོད་རེད་བ། ད་འཆི་བ་རེད། ད་ང་ཚོ་ད་ཆུ་ཚོད་རེ་རེ་གཉིས་རེ་ཤེས་ཀྱི་ཡོད་རེད་བ། ཡིན་ནའི་འདིའི་འཆི་བ་མི་རྟག་པ་འདི་ང་ཚོ་ཤེས་པ་མ་རེད། ཤེས་པ་འདི་སྐད་ཅིག་མ་ཉིད་ཐོག་ཁོ་རང་ང་ཤི་གི་རེད་ཟེར་ཡ་འདྲ་བོ་གི་འདི་འདྲ་གི་དུས་ཚོད་ཐོག་སླེབས་པའི་སྐབས་ལ་འདིའི་གི་ང་ཚོ་གི་ཚོར་བ་ཅིག་ཡོད་རེད་བ། འདི་ད་ལྟ་ལེན་ཐུབ་པ། གཅིག་བྱས་ན་ང་ཚོ་གི་འཆི་བ་ཁོ་རང་ད་ལྟ་རང་ང་ཚོ་གི་འཆི་བ་གི་ང་ཚོ་ད་ངས་ད་ལྟ་ཤི་གི་ཡོད་པ་ཡིན་ན། སྐད་ཅིག་མ་གཉིས་པ་ང་ཤི་གི་ཡོད་པ་ཡིན་ན། འདི་གི་ད་ལྟ་ང་ངོ་སྤྲོད་པའི་དོན་ནས་འདི་གི་སྣང་བ་ག་རེ་འཆར་ཐུབ་ཀྱི་འདུག་ང་ཚོ་འདི་ད་ལྟ་ཅིག་ཤེས་པ་ཡིན་ན། དེ་ནི་ང་ཚོ་གི་ད་ལྟ་འཇིག་རྟེན་འདི་གི་སྣང་བ་འདི་ནུབ་འགྲོ་གི་རེད། འཇིག་རྟེན་འདི་གི་སྣང་བ་ནུབ་པའི་སྐབས་ལ་དེ་ནི་གཞི་ནས་སྐྱེ་བ་ཕྱི་མའི་དོན་དག་ལ་འགོ་རྩོམ་གི་རེད་ཟེར་ནས་ཆོས་གཤའ་མ་ཡོང་གི་རེད་ཟེར་ཡ། ད་འདི་ང་ཚོ་གི་བློ་ཆོས་སུ་འགྲོ་བའི་སྐབས་ལ་འདི་ཡིན་གཅིག་མིན་གཅིག་འདི་སྦྱང་དགོས་ཡ། དེ་བྱས་ནས་ང་ཚོ་གི་ང་ས་སྔོན་འགྲོ་བཏང་བའི་སྐབས་ལ་ཡིན་གཅིག་མིན་གཅིག་བདག་ལུས་རྙེད་དཀའི་དེ་ལ། བདག་ལུས་རྙེད་དཀའ་གི་རྗེས་ལ་དེ་ནི་འཆི་བ་མི་རྟག་པ་སྒོམ་པ་འདི་ཡིན་གཅིག་མིན་གཅིག་ད་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ད་འདིའི་ནང་བཞིན་ད་ལྟ་སྒོམ་ལ་ཡིན་པ་ཡིན་ན་ཡང་ད་སྒོམ་གྱི་ང་ཚོ་གི་རྟགས་དེ་ལ་དང་པོ་དེ་མི་རྟག་པ་རང་ཤར་ཡ་རེད་བ། མི་རྟག་པ་རང་ཤར་གྱི་རེད། དཔེར་ན་ང་ཚོ་གི་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་གསུངས་པ་རེད་བ། ང་ཚོ་གི་སྒོམ་གྱི་ཉམས་དེ་ལ་དང་པོ་ག་རེ་ཤར་རེད་ལབ་ཀྱི་ལ། མི་རྟག་པ་དེ། མི་རྟག་པ་དེ་ད་ག་ད་ཅིག་ག་ས་ངས་ཅོག་ཙེ་ཆག་སོང་ཟེར་ཡ་དང་ངས་འདི་ཆག་སོང་ཟེར་ཡ་དེ་མ་རེད་ད། མི་རྟག་པ་ཟེར་ཡ་དེ་སོ་སོ་གི་རྒྱུད་ལ་ཡོད་པའི་གཟུགས་ཕུང་གི་ཕུང་པོ་ཐམས་ཅད་དེ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བའི་མངོན་སུམ་གྱིས་ཤེས་ཡོང་གི་རེད། དེའི་ནང་བཞིན་གྱི་དེ་ནི་ང་ཚོ་གི་གཟུགས་པོ་ལ་སེམས་ཡིན་པ་ཡིན་ནའི་འགྱུར་འགྲོ་གི་ཡོད་པ་དེ་མངོན་སུམ་དུ་མཁྱེན་པའི་མི་རྟག་པ་འདི་ལབ་དགོས་རེད་བ། དེ་ད་ག་ས་ང་ཚོ་གི་ཅིག་མིག་གིས་གདངས་པའི་མི་རྟག་པ་འདི་ཕན་ཐོགས་ཡ་ཡོད་མ་རེད། དེ་ད་ང་ཚོ་སྤྱིར་བཏང་གོ་བ་སྐྱེ་ལ་ལབ་དེ་འགྲིག་གི་འདུག་དེ་ཡིན་ན་ཡང་ད་དངོས་གནས་འདི་ཕན་ཡ་ད་ཇེ་དྲག་ཅིག་སོ་སོ་གི་རྒྱུད་ལ་སྦྱར་བ་ཡིན་ན་འདི་ཡོང་གི་ཡོད་མ་རེད། འདི་ཡིན་དུས་ཙང་ནས་ད་ང་ཚོ་གི་བློ་ཆོས་སུ་འགྲོ་བ་འདི་ལ་ང་ཚོ་གི་སྐྱེས་བུ་ཆུང་ངུའི་ལམ་སྐྱེ་བའི་སྐབས་ལ་ང་སྐྱེ་བ་ཕྱི་མ་ལ་ད་འདི་ནས་ཤི་བའི་སྐབས་ལ་ངན་འགྲོ་ལ་འགྲོ་ན་རྩ་བ་ནས་འགྲིག་གི་མ་རེད་ཟེར་ནས། ད་ཆོས་འདི་ང་ད་འདི་གི་དོན་དག་ལ་བྱེད་ཀྱི་ཡོད་ལབ་པའི་སྐབས་ལ་སྐྱེ་བ་ཕྱི་མ་འཆི་བ་བདེན་པའི་ཐོག་ནས་འཆི་བ་དེ་མངོན་སུམ་དུ་མྱོང་བའི་ཐོག་ནས་གཅིག་བྱས་ན་ད་འཆི་བ་མི་རྟག་པ་ནམ་འཆི་ཆ་མེད་དེ་སྐྱེ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ནམ་འཆི་ཆ་མེད་དེ་སྐྱེ་བའི་སྐབས་ལ་དེ་ནི་ཁོ་གི་དུས་ཚོད་དེ་རྩ་བ་ནས་དེ་ནི་ང་ཚོ་གི་འཆི་བ་མི་རྟག་པ་ནམ་འཆི་ཆ་མེད་རྒྱུད་ལ་སྐྱེ་མཁན་ཅིག་ཡིན་པ་ཡིན་ན་ཁོ་ལ་ང་ཚོ་གི་ཉལ་བར་བྱེད་པ་དང་ད་ག་ཚ་ང་ཚོ་གི་འཁྱམ་ཡ་དང་པར་ཊི་དང་ཡང་ན་འདི་གི་དུས་ཚོད་ཡོད་མ་རེད། གང་ཡིན་ཟེར་ན་མི་གི་མི་ཚེ་ཐུང་ཐུང་རེད་བ། འདི་ནང་ལ་ད་ནི་ད་ཁོ་ནམ་འཆི་ཆ་མེད་དེ་ཧ་གོ་ཡོང་རེད། ནམ་འཆི་ཆ་མེད་ཧ་གོ་ཡོད་ག་ལ་སྒྲུབ་ཡ་གི་ལས་ཀ་འདི་མང་པོ་རེད། ད་འདི་ང་ཚོ་མ་ཤེས་པའི་སྐབས་ལ་འདི་ནི་ང་ཚོ་པར་ཊི་བཏང་ཡ་ཡོད་རེད། གད་མོ་ཤོར་ཡ་ཡོད་རེད། ད་འདྲ་མི་འདྲ་བྱེད་ཡ་ཡོད་རེད། ཨ་ནི་ཆོས་བྱེད་པའི་སྐབས་ལ་ད་ཆོས་འདི་ཡང་ཡོད་མ་རེད། ད་འདི་ནས་འདྲ་བོ་ཡོང་བསྡད་ཀྱི་ཡོད་རེད། འདི་ནས་ནི་ཚ་བློ་ཆོས་སུ་འགྲོ་བ་འདི་སྐྱེས་བུ་ཆུང་ངུ། ཆོས་ལམ་དུ་འགྲོ་བ་འདི་སྐྱེས་བུ་འབྲིང་། ལམ་འཁྲུལ་པ་སེལ་བ་འདི་མཆོག་གྱུར་དུ་གྱུར་པ། ཡེ་ཤེས་སུ་གྱུར་པ་འདི་སྔགས་དང་འབྲེལ་བྱས་ཏེ་ནི་སྔགས་ཐ་མ་བྱས་ནས་དེ་ནི་ང་ཚོ་སངས་རྒྱས་ཐོབ་ཡ། ཨ་ནི་ང་ད་ལྟ་དྲི་བ་འདི་ཐད་ཀར་རྒན་ར་མེཤ་ལ་དྲི་བ་ཞུ་ཡོང་མ་སོང་། སྤྱིར་བཏང་བྱས་པ་ཡིན་ན་ད་གིན་རྒན་ཁ་བོར་ཡ་ཕུལ་དགོས་དྲན་སོང་། བྱས་ཙང་རྒན་ཁ་བོ་ཡིན་ད་སུས་ལན་སྐྱོན་པ་ཡིན་ན་ཁྱད་པར་མེད། ང་འདི་དྲི་བ་འདི་འདི་ཡིན་ལ། ད་ལྟ་ང་ཚོ་སྡོམ་པ་འབོག་ཚུལ་ཞུ་ར། སྡོམ་པ་འབོག་ཚུལ་དང་སྡོམ་པ་གཏོང་ཚུལ་ཞུ་ར། ཨ་ནི་སྡོམ་པ་འབོག་ཚུལ་འདི་ག་རེ་ཞུ་བ་ཡིན་ན། སྤྱིར་བཏང་ང་ཚོ་སྡོམ་པ་འབོག་ཚུལ་འདི་ལ་ཡ་འབོག་ས་ཡུལ་འདི་ཡིན་པ་ཡིན་ན་གཅིག་ག་ལབ་དགོས་རེད། མ་ནིང་དང་དེ་ཚོ་ལ་ཡ་སྡོམ་པ་སྤྲད་ཡ་ཡོད་མ་རེད། སྐྱ་སེར་དེ་ཚོ་སྡོམ་པ་གནང་ཡ་ཡོད་མ་རེད་ཟེར་ཞིག་བྱུང་བ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ང་ཚོ་མ་ནིང་དེ་ཚོ་ལ་ཡ་ང་ཚོ་ཁྱིམ་པ་དེ་ཚོའི་ངོས་ནས་ག་ལབ་དགོས་རེད། དགེ་བསྙེན་སྡོམ་པ་ཞུ་བའི་སྐབས་སུ་སྲོག་གཅོད་དང་མ་བྱིན་ལེན་རྫུན་ལོག་གཡེམ་སོགས་པའི་སྣ་གཅིག་དགེ་བསྙེན་དང་སྣ་གསུམ་དགེ་བསྙེན་སྣ་བཞི་དགེ་བསྙེན་འདི་ཤེས་དགོས་ར། ད་གལ་སྲིད་སྡོམ་པ་འབོག་ས་དེ་མ་ནིང་དེ་ཚོ་ལ་ཡང་ལུས་ཀྱི་དབང་གིས་ཆགས་ཡོད་པ་ཡིན་ན། ཁོ་ཚོ་ལ་ཡང་སྲོག་གཅོད་དང་ད་ནང་བཞིན་རྫུན་དང་དེ་ཚོ་གི་སྡོམ་པ་དེ་ཁོ་ཚོས་ཁྱེར་བའི་ཐོག་ནས་དགེ་བསྙེན་སྒྲུབ་ཡ་ཡོད་རེད་ཡོད་མ་རེད་ཅིག་བྱེད་རོགས། ཨ་ནི་སྡོམ་པ་འབོག་ཚུལ་དེ་ལ་ཡང་ང་འདི་བསམ་སོང་། ད་ང་ཚོ་སྡོམ་པ་གཏོང་ཚུལ་ལ་ཡང་བསམ་བཏང་པ་ཡིན་ན་ད་ལྟ་འདི་ཡོད་ར། བསླབ་པ་ཕུལ་དང་འཆི་འཕོ་བ་མཚན་ཉིད་སུམ་འགྱུར་ལ་སོགས་པ་དང་ད་ཅིག་རྩ་བ་བཤད་པ་དང་མཚན་བཟླས་པ་དེ་ཚོ་བྱས་པ་ཡིན་ན་ང་ཚོ་སྡོམ་པ་གཏོང་འགྲོ་གི་རེད་ཟེར་གོ་ར། ད་སྡོམ་པ་གཏོང་ཡ་འདི་ལ་ཡང་དཔེར་ན་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡང་ང་ཚོ་ཊེ་རན་སི་ཇེན་ཌར་ལབ་ཞུ་ར། ང་ཚོ་ལུས་པོ་དང་ཅིག་འགྱུར་འགྲོ་སེམས་པ་འགྱུར་འགྲོ་ཞུ་ར། ད་དེ་ཚོ་འདྲ་ཅིག་ད་ལྟ་མ་རི་ཀོ་ཡོད་ར། ད་མ་རི་ཀོ་ཉི་མ་གྲགས་ར། མ་རི་ཀོ་གྲྭ་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མ་རི་ཀོ་གྲྭ་པ་ཡིན་པའི་སྐབས་སུ་ཁོ་རང་ལ་ཡ་དགེ་སློང་ཡིན་ནའི་དགེ་ཚུལ་ཡིན་ནའི་དེའི་སྡོམ་པ་དེ་ཡོད་རེད་བ། ད་ཡིན་པ་ནི་ཁོ་རང་གི་མཚན་མ་དེ་འགྱུར་ཡོད་མ་རེད། ཡིན་ནའི་ལས་ཁོ་རང་གི་སེམས་རྒྱུད་དེ་བུད་མེད་དེ་འགྱུར་ཡོད་ན་དེའི་སྐབས་སུ་ཁོ་རང་དེ་གི་སྡོམ་པ་དེ་གཏོང་འགྲོ་གི་རེད་འགྲོ་མ་རེད། འོ་དེ་འདྲའི་རེ་བ་དོགས་པ་ཞིག་སྐྱེས་སོང་། ཨ་ནི་ད་དྲི་བ་གསུམ་པ་རེད་དེ་འདི་བཞིན་ད་འདི་དེ་རིང་ང་ཚོ་གཙོ་བོ་དེ་ཆོས་བརྒྱུད་ཆེན་པོ་བཞི་གི་སྤྱོད་པ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་གཅིག་ད་དགེ་ལུགས་ཡིན་པ་ཡིན་ན་ད་གིན་རྒན་གོ་ད་ལགས་ཁོང་རྣམ་པ་ཚོས་གཅིག་ག་རེ་ཞུ་དགོས་རེད། མཉམ་དུ་འདི་རྣམ་ཐར་དང་འདྲ་བའི་ཐོག་ནས་གཅིག་དགེ་ལུགས་ནང་ཁུལ་ཡིན་པ་ཡིན་ན་རབ་བྱུང་ཡིན་པ་གང་ཞིག་ལ་ཡང་སྔགས་ཀྱི་སྡོམ་པ་འཆང་བ་དེ་ཡོད་མ་རེད་གསུངས་སོང་བ། དེ་ཡིན་ཙམ་པ་ད་ང་ཚོ་ས་སྐྱ་ཡོད་རེད། རྙིང་མ་ཡོད་རེད། བཀའ་བརྒྱུད་ཡོད་རེད། དེའི་ནང་ཁུལ་ལ་ཡ་གཅིག་སྔགས་པ་གི་ཅིག་སྡོམ་རྒྱུན་འཛིན་མཁན་ཞུ་ར། སྔགས་པའི་སྡོམ་རྒྱུན་འཛིན་མཁན་དེ་ལ་ཡ་ད་དེ་རིང་དངོས་གནས་ཅིག་ང་ཚོ་སྤྱིར་བཏང་ང་ཚོ་ཕྱི་རྒྱལ་མི་ཚོ་ཡོང་དུས་སྐད་ཆ་སྤྲོ་བཤད་དེ་འདྲ་ཞུ་ཙམ་པ་ལ་ཡ་ཁྱེད་རང་ཚོ་ནང་པ་ལ་ཡ་ཨ་ནི་གྲྭ་པ་ཡ་བྱས་ནས་འགྲིག་གི་འདུག་ཁྱེད་རང་ཚོ་དེ་ཁ་ལོ་རིག་མ་བྱས་ནས་འགྲིག་གི་འདུག་ཁྱེད་རང་ཚོ་ཡོད་ཅིག་འདི་ག་རེ་ཞུ་རེད། སྤྱོད་པ་འདི་ནི་དཔེ་ལས་སླ་པོ་རེད་ཞུ་བ་ཁོ་ཚོས་ཚུར་བསྡད་འདུག་ད་ང་ཚོ་མགོ་མ་ཚོས་ཡིན་དུས་སློབ་མ་འདུག་ང་ཚོ་ད་དོགས་པ་ཟ་འདུག་བ། ཨ་ནི་ལགས་ཟེར་གི་སྐད་ཞིག་དོགས་པ་ཟ་ས། དེ་ཡིན་ཙམ་པ་ལ་ཡ་དེ་འདྲའི་འདི་འདི་ལས་ཅིག་ག་རེ་ཞུ་རེད། ང་ཚོ་འདི་ལ་ཡ་རྙིང་མ་དགེ་ལགས་ཡོད་རེད། ད་ལྟ་ཆོས་ལུགས་རིས་སུ་དགེ་ལགས་ཡོད་ཙམ་པ་འདི་གང་འགྲེལ་བཤད་ཅིག་ཁ་གསལ་པོ་ཅིག་ཆོས་ལུགས་རེ་རེ་དགེ་ལགས་རེ་རེ་ངོས་ནས་སྐྱོན་ཐུབ་པ་ཡིན་ན་དངོས་གནས་དགེ་མཚན་ཡོད་ས་བསམ་གི་འདུག་བ། འདིའི་སྒང་ལ་དངོས་གནས་ཅིག་ག་རེ་ཞུ་རེད། དམིགས་ཡུལ་ཆ་ནས་རེད་པས། ཡང་ན་ཆ་ལུགས་ཀྱི་ཆ་ནས་ག་རེ་ཁྱད་པར་འགྲོ་གི་རེད། སྒོམ་ཆེན་སྒང་ནས་ཁྱད་པར་ག་རེ་འགྲོ་གི་རེད། དེ་འདྲའི་ཅིག་སྒང་ལ་ཡ་རྡོག་རྡོག་ཅིག་སྒོམ་ཐབས་ཀྱི་ཁྱད་པར་ག་རེ་རེད་ཟེར་ཞུ་བ། ད་ང་ཚོ་འདི་འདི་སྒང་འགྲེལ་བཤད་འདི་ཁ་གསལ་པོ་སྐྱོན་ཐུབ་པ་ཡིན་ན་དངོས་གནས་ཁོ་རང་ཕྲུ་གུ་ཚང་མ་ལ་ཡང་མ་འོངས་པ་ཅིག་ཤེས་འདོད་ཡིན་པ་ཡིན་ནའི་དེ་འདྲའི་འདྲ་ཡོད་རེད། ད་བོད་བརྒྱུད་ནང་བསྟན་པ་འགྲེལ་བཤད་ཡོད་ཚོ་རྒྱ་འགྱུར་བ་ཟེར་སོང་བ་དེ་མ་ཡིན་པའི་ད་ལྟ་ང་ཚོ་སྤྱོད་པ་ལ་ཡ་ཞིབ་མོ་ཅིག་ང་ཚོས་ད་ཅིག་སྔོན་ནས་འདི་བྱས་ཞིབ་ང་ཚོ་ནི་བློ་དམན་པ་ཡིན་ཙང་ཟིན་ཟིན་ཧ་གོ་མི་འདུག་བ། དེ་ཚེ་གོ་ཚོད་འདི་དེ་ཟིན་དུས་དོགས་པ་གཅོད་ད་སེམས་ཐག་བཞག་བྱས་ཙང་འདི་ག་ལ་ཡ་དགེ་ལགས་རེ་རེ་ངོས་ནས་སྐར་མ་2་ཟིན་ག་ལ་ཡ་ཅིག་གསལ་པོ་གསུང་ཐུབ་པ་ཡིན་ན་དགེ་མཚན་རེ་ཞུ་ཡོད་ས་རེད་བསམ་སོང་། ཐུགས་རྗེ་གནང་། ལགས་སོ། ད་ངས་ཞུ་བ་ཡིན་ཟེར་བ། ད་ད་ལྟ་འདི་ག་རེ་ཟེར་རེད། སྡོམ་པ་ཐོབ་པའི་གི་རྟེན་བཤད་ཡོང་དུས་སྒང་ལ་ད་འདི་ཡི་རྟེན་དེ་གླིང་གསུམ་གྱི་སྐྱེས་པ་བུད་མེད་ཟེར་ནས་ཁོ་ད་མ་བཅད་ཚར་དུས་སྒང་ལ་ཨ་ནི་དེ་གཞན་པ་དེ་ཚོ་ལ་ཨ་ནི་སྡོམ་པ་ཐོབ་ཀྱི་ཡོད་མ་རེད་ཟེར་ཞུ་ཡ་རེད་ཤག་ད་རབ་བྱུང་དང་བསྙེན་རྫོགས་ག་རེ་ཞུས་པ་ཡིན་ན་ཡང་ཨ་ནི་དེ་སྡོམ་པ་ཐོབ་ཀྱི་མེད། འོ་དེ་ད་འདུལ་བ་སོ་ཐར་གྱི་ལུགས་གཞིར་བཟུང་བྱས་པ་ཡིན་ན་ཨ་ནི་ཐོབ་ཀྱི་མེད་ཟེར་ནས་འོ་དེ་གསལ་པོ་ཞུ་ཡ་རེད་ཤག་ཨ་ནི་དྲི་བ་གཉིས་པ་དེ་ད་འོ་རེད། དང་པོ་ཨ་ནི་སྡོམ་པ་ལེན་པ་བྱས། ཨ་ནི་ཕྱིས་སུ་ད་དང་པོ་སྐྱེས་པ་ཕོ་གི་རྟེན་བྱས་ནས་ཨ་ནི་སྡོམ་པ་ལེན་པ་བྱས། ཕྱིས་སུ་ད་དེ་ལུས་འགྱུར་མེད་པ་ཡིན་ན་ཡང་སེམས་འགྱུར་བ་རེད་ཟེར་ཏེ་ད་དེ་དཀའ་ལས་ཁག་པོ་རེད་ཤག་དེ་ཕལ་ཆེར་ཁོ་ལུས་འགྱུར་མེད་དུས་སྒང་ལ་ཨ་ནི་སྡོམ་པ་གཏོང་ཡོད་མ་རེད་ཟེར་ལབ་ཡ་རེད་ཤག་ཨ་ནི་ཁོ་རང་སྡོམ་པ་ཕུལ་ན་གང་ཡིན་ན་ཧ་མ་གོ་མ་གཏོགས་གཞན་ཨ་ནི་སྡོམ་པ་དེ་ད་ད་དེའི་བར་ལ་ཨ་ནི་གཏོང་འགྲོ་ཡ་དེ་འདྲ་ཡོད་མ་རེད་ཟེར་ཞུ་ཡ་རེད་ཤག་ད་འདི་གི་རིགས་དེ་སྔོན་མ་ད་ལྟ་ག་རེ་ཟེར་རེད། རྡ་རམ་ས་ལ་ཚོགས་འདུ་ཅིག་ཚོགས་པ་རེད། བོད་ཀྱི་ཆོས་བརྒྱུད་ཚང་མ་ཕལ་ཆེར་ཡོད་ཀྱི་ཡོད་ས་རེད། དེ་བྱེད་དུས་སྒང་ལ་ད་མི་མང་པོ་ཅིག་གིས་ང་ཚོ་སྡོམ་པ་ལ་ཨབ་ཌེཊ་བཏང་དགོས་འདུག་ད་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ད་ལྟ་སྡོམ་པ་སྲུང་སྟངས་དང་ད་སྡོམ་པ་ལེན་སྟངས་དང་ཨ་ནི་དེ་ཚོ་གི་རིགས་དེ་ལ་ཨ་ནི་དཔེར་ན་ད་ཅིག་ཤྲི་ལང་ཀ་དང་ད་འབར་མ་དང་དེ་ཚོ་རིགས་དེ་ཡིན་པ་ཡིན་ན་ཁོ་ལོ་2་སོང་ན་འདྲ་3་སོང་ན་འདྲ་ཨ་ནི་ཁོ་ཡང་བསྐྱར་ཡ་ཨ་ནི་འདི་བྱེད་ཆོག་གི་ཡོད་པ་ཅིག་དང་། ཨ་ནི་ང་ཚོ་བོད་ཀྱི་ད་ལྟ་འདི་དེ་ཨ་ནི་ཆོག་གི་མེད་པ་ད་དེ་འདྲས་རེད་ཟེར་དུས་སྒང་ལ་ད་འདི་ལ་ཨ་ནི་ད་ལྟ་མཁན་པོ་རྣམ་གྲོལ་གྱིས་དེ་ལ་ལན་ཅིག་གནང་བཞག་ཨ་ནི་དཔེར་ན་ད་ཁོ་ཚོ་གི་ལབ་དུས་སྒང་ལ་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ལ་ཡིན་ན་ཡང་ཡ་ཨ་ནི་འདི་བྱེད་ཡ་ཡོད་རེད་ཁོ་བཟོ་བཅོས་བཏང་ཡ་འདུག་ཨ། དེ་བྱེད་དུས་སྒང་ལ་ང་ཚོ་གིས་དེ་བཟོ་བཅོས་གཏང་དགོས་ས་རེད་ཟེར་དུས། རྒྱལ་ཁབ་ཀྱི་ཁྲིམས་དེ་སོ་སོའི་སྐྱེ་བོ་གཅིག་གིས་བཟོ་གི་ཡོད་རེད། དེ་ནང་བཞིན་གཅིག་གིས་དེའི་ཁྲིམས་དེ་བཟོ་བཅོས་གཏང་མཁན་སོ་སོའི་སྐྱེ་བོ་གཅིག་སླེབས་པ་ཡིན་ན་ཁོས་བཟོ་བཅོས་གཏང་ཆོག་གི་ཡོད་རེད། སྟོན་པ་སངས་རྒྱས་ཀྱི་ད་ལྟ་འདུལ་ཁྲིམས་དེ་སྟོན་པ་སངས་རྒྱས་ཀྱིས་ཨ་ནི་བཟོ་བཅོས་བཟོ་རྒྱུ་ཅིག་ཡིན་དུས་སྒང་ལ། སྟོན་པ་སངས་རྒྱས་འདྲ་པོ་ཅིག་སླེབས་པ་ཡིན་ན་ཨ་ནི་དེ་བཟོ་བཅོས་བཏང་ཡོང་གི་རེད་མ་གཏོགས། ཨ་ནི་ང་ཚོས་ཀྱིས་བཟོ་བཅོས་བཏང་ཐུབ་ཀྱི་མ་རེད་ཟེར་ནས་འོ་དེ་གསུངས་པ་རེད། འོ་དེ་བྱེད་དུས་སྒང་ལ་ཨ་ནི་དེའི་ལན་དེ་ད་ག་རང་ཡིན་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ད་ཕལ་ཆེར་དེ་དྲི་བ་གཞན་དག་གི་འདུག་ད་ལྟའི་ཁོང་གི་དྲི་བ་དགེ་རྒན་རྣམ་པ་ཚོ་ལ་དྲི་བ་ཅིག་ཕུལ་གནང་སྟེ། ངས་བྱས་ན་དུས་ཚོད་ཀྱིས་ཆོག་ས་མ་རེད་དྲན་གྱི་འདུག་སྟེ། ང་ཚོའི་ཆོས་ལུགས་ཆེན་པོ་བཞི་གི་དུས་ཚོད་དེའི་སྐོར་རེ་རེ་ཞུ་ན་དུས་ཚོད་འདང་ས་མ་རེད། སྐར་མ་2་ཀྱི་ནང་ལ་ངེད་ཀྱི་ཚབ་བྱས་ནས་ལན་མདོར་བསྡུས་སུ་ཕུལ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་ཡིན་ནི་རེད། བོད་གངས་ཅན་ལྗོངས་ལ་ཡིན་ནི་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡང་ནས་ཡང་དུ་གསུངས་བསྡད་ཡ་གི་གོས་དཀར་སྐྱོ་ལོང་ཆུང་བའི་སྡེ་ཟེར་མཁན་དང་། རང་བྱུང་ངུར་སྨྲིག་འཆང་བའི་སྡེ་ཟེར་མཁན་དབྱེ་བ་གཉིས་བཤད་ཡོད་རེད་དེ། གསང་སྔགས་དང་རྙིང་མ་གི་སྐད་ཆ་གང་མ་རེད། རང་བྱུང་ངུར་སྨྲིག་འཆང་བའི་སྡེ་ཡིན་ན་གསང་སྔགས་རྙིང་མ་ཡིན་ནི་རེད། དཔལ་ལྡན་ས་སྐྱ་ཡིན་ནི་རེད། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་ཡིན་ནི་རེད། རི་བོ་དགེ་ལུགས་པ་ཡིན་ནི་རེད། རང་བྱུང་ངུར་སྨྲིག་འཆང་བའི་སྡེ་ལ་ཞུས་ཚར་དུས་སྐབས་ནས་རང་བྱུང་ངུར་སྨྲིག་འཆང་བའི་གི་གདམས་པ་དེ་རིགས་ཚད་ལྡན་བྱས་ནས་གསུངས་ནས་བསྡད་དགོས་རེད་མ་གཏོགས། ཕྱི་རྒྱུད་སྡེ་ཚན་རྒྱག་ཁ་འདྲ་ས་ག་གེ་ཡོད་མ་རེད། གཅིག་འདུལ་བ་ཟེར་མཁན་དེ་གཅིག་མ་གཏོགས་གཉིས་ག་གེ་ཡོད་མ་རེད་དེ། སྐྱེས་བུ་དམ་པ་གང་གིས་ག་དུས་ཡིན་ན་ཡང་ཡང་བཀའ་སློབ་ནང་སླེབས་ཀྱི་རེད། ཕྱི་འདུལ་བ་ལ་གཅིག་མ་གཏོགས་གཉིས་ཡོད་མ་རེད། འདུལ་བ་གསར་མ་དང་འདུལ་བ་རྙིང་མ་ཟེར་ནས་ཁྱད་ཡོད་མ་རེད། གསང་སྔགས་གསར་མ་དང་གསང་སྔགས་རྙིང་མ་ཟེར་ནས་ཡོད་རེད་མ་གཏོགས། དེ་ཡིན་ཙང་ནི་ཕྱི་རྒྱུད་སུ་དང་སུ་ཡིན་ན་ཡང་རང་བྱུང་ངུར་སྨྲིག་འཛིན་པའི་སྡེ་ལ་ཞུགས་ཚར་དུས་ནས་རང་བྱུང་ངུར་སྨྲིག་འཛིན་པའི་ཁྲིམས་དེ་ད་ག་རང་ཁུར་ནས་བསྡད་དགོས་རེད་མ་གཏོགས། དེའི་རྒྱབ་ལོགས་ལ་རྒྱུ་མཚན་གཞན་དག་འགྲོ་ས་ག་གེ་ཡོད་མ་རེད། ཨ་ནི་གོས་དཀར་སྐྱོ་ལོང་ཆུང་བའི་སྡེ་ལ་ཞུགས་མཁན་གྱི་ནི་ཁོ་གོས་དཀར་སྐྱོ་ལོང་ཆུང་བའི་སྡེ་དེ་ཡང་གསང་སྔགས་ཀྱི་ཁོ་ཕྱི་རྒྱུད་ཡང་དག་པ་ཅིག་དང་ཕྱི་རྒྱུད་ཁུངས་ཐུབ་ཅིག་ཡིན་ཙང་ནས། དེ་ཕྱི་རྒྱུད་དེ་ཡང་དག་པ་རེད། ཚད་མ་རེད། དེའི་སྡེ་ཡི་ནང་ལོགས་དེའི་སྒྲིག་འཛུགས་དེ་ག་རང་ཁུར་ནས་བསྡད་བསྡད་ན་དེ་མི་གཞན་དག་གིས་ཡང་དག་པ་མ་རེད་ལབ་མཁན་སུ་གཅིག་ཡོང་གི་མ་རེད། ཡོད་ན་དེ་ལ་ལུང་རིགས་གཉིས་ཀའི་འགྲེལ་བཤད་རྒྱག་ན་རྒྱག་ཐུབ། བྱས་ཙང་དེ་ཡིན་ཙང་ནས་ང་ཚོས་དུག་ལོག་གོན་སྟངས་ཡིན་ན་རེད། བཤད་པ་ཁུར་སྟངས་ཡིན་ན་རེད། ག་འདྲ་ཞིག་ཁུར་ཡིན་ན། ཕྱི་རྒྱུད་ག་འདྲ་ཅིག་ལ་འཛུལ་ཡོད་པ་ཡིན་ན་ཡང་། འདམ་རྒྱག་ནས་བཤད་ན་རང་བྱུང་ངུར་སྨྲིག་འཆང་བའི་གང་ཟག་ཅིག་ཡིན་ན། ཨ་ནི་འདོན་བཤད་པ་ད་ག་རང་ག་རེ་ཟེར་དགོས་རེད། སྒྲིག་འཛུགས་དེ་ཁུར་ནས་བསྡད་དགོས་རེད་མ་གཏོགས། ཕྱི་རྒྱུད་རྒྱུ་མཚན་འགྲོ་ས་ག་གེ་ཅིག་ཡོད་མ་རེད། དེ་ཕལ་ཆེར་ལན་དེ་ཡི་ཐུགས་ཆེ་ཡིན། ཐུགས་ཆེ་ན། ད་དེ་མུ་མཐུད་ནས་དྲི་བ་གནང་རོགས་བྱེད། ད་དེ་ནས་མ་སྐར་མ་2་ཙམ་ཙམ་ལྷག་འདུག་དེ་ནས་དེ་ཚོགས་འདུ་ཡོངས་སུ་རྫོགས་པའི་གི་མཇུག་སྡོམ་ཡིན་ས་ནས་སྐར་མ་2་ཙམ་དེ་སྟོང་པ་མ་བཟོ་ནས་ཅིག་ཞུ་དྲན་སོང་། དེ་ནས་ང་ཚོས་བྱས་ཙང་འདི་གནམ་སྔོན་པོ་འདིའི་འོག་ལ་ནང་ཆོས་རིག་པའི་བགྲོ་གླེང་ཚོགས་འདུ་ཅིག་ཚོགས་དགོས་ཀྱི་ཡོད་ན། ད་ཕལ་ཆེར་གནམ་སྔོན་པོ་འདིའི་འོག་ལ་ད་འདི་ལས་དྲག་ཅིག་ཚོགས་འགྲོ་ས་ཡིན་རྒྱུ་མ་རེད་དྲན་གྱི་ཡོད། ཕྱི་དར་གྱི་ཤེས་བྱ་རིག་གནས་འདྲ་མི་འདྲ་ཡོད་རེད། དམག་དོན་རིག་པ་ཡོད་རེད། ཆབ་སྲིད་རིག་པ་ཡོད་རེད། འཛིན་སྐྱོང་རིག་པ་ཡོད་རེད། ཚོང་འབྲེལ་རིག་པ་ཡོད་རེད། ལག་རྩལ་རིག་པ་ཡོད་རེད། ད་དེ་ཚོ་གང་ག་ང་ཚོ་རྒྱང་རིང་པོ་རིང་པོ་རིང་པོ་རྗེས་ལུས་ཐེབས་ཚར། ང་ཚོ་ག་ཚོད་ཅིག་ཉམས་ན་མ་ཉམས་ན་ད་སུ་གཅིག་གིས་རྗེས་སྙེག་གི་མ་རེད། གཞན་པའི་ཕར་བཞག་ནས་དེ་ལས་གཞན་པའི་ད་ལྟ་ང་ཚོ་བོད་རང་དང་འབྲེལ་བའི་ཡོད་གི་དཔེར་ན་ང་རང་དང་འབྲེལ་བ་ཡོད་མཁན་རྩོམ་རིག་གི་ཚོགས་འདུ་ཅིག་སྐོང་དགོས་ཀྱི་ཡོད་ན། ཚད་གཞི་མཐོ་པོའི་གི་རྩོམ་རིག་གི་ལོ་རྒྱུས་དང་གཞུང་ལུགས་དང་ལྟ་གྲུབ་ཤེས་མཁན་རག་གི་མི་འདུག་དེ་དཔེ་མཚོན་ཅིག་རེད། དེ་འདྲ་ཅིག་བྱས་ནས་བྱས་ཙང་ཤེས་བྱའི་ཞལ་རག་ཅིག་ལ་ཕར་བཀག་ཡོང་དུས་སྐབས་ལ་ནང་ཆོས་རིག་པ་འདི་མ་གཏོགས་ང་ཚོ་མི་རིགས་འདི་དང་ང་ཚོ་སྤྱི་ཚོགས་འདི་གི་གཞན་དག་ག་གེ་ཅིག་དེ་ངས་བདག་པོ་རྒྱག་ཐུབ་ཡོད་མ་རེད། ད་ལ་ང་ཚོས་ག་གེ་ཅིག་བདག་པོ་རྒྱག་ཐུབ་རེད་བསམ་པའི་རེ་བ་ཆེན་པོ་རྒྱག་ས་ག་གེ་ཅིག་བསྡད་ཡོད་མ་རེད། ནང་ཆོས་རིག་པ་འདི་ལ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ། ང་ཚོས་བདག་པོ་རྒྱག་ས་ཁོར་ཡུག་ས་དགེ་གཉིས་སུ་ཡོད་རེད། བཀའ་འགྱུར་བོན་སུ་ཡོད་རེད། གང་ག་རང་རང་སོ་སོ་ཡིས་བདག་པོ་རྒྱག་ནས་ཁོ་འཐུས་ཚང་ཐག་ཆོད་བཟོ་གི་ཡོད་རེད། ཡིན་ན་ཡང་ཁོར་ཡུག་གཅིག་དང་སྡིངས་ཆ་གཅིག་དང་ར་བ་གཅིག་གི་ནང་ལོགས་ལ་ཨ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་ཆ་ཚང་གི་ལྟ་སྒོམ་སྤྱོད་པའི་གི་རྣམ་གཞག་གང་ག་འདུག་སེ་བཤད་ས་གི་སྡིངས་ཆ་དེ་གནམ་སྔོན་པོ་འདིའི་འོག་ལ་ཕལ་ཆེར་འདི་མ་གཏོགས་ཡོང་གི་མ་རེད། བྱས་ཙང་འདི་འདྲའི་གྲུ་བཞི་གཅིག་གི་ནང་ལོགས་ལ་ཨ་ནི། ས་དགེ་བཀའ་རྙིང་གི་ལྟ་སྒོམ་སྤྱོད་པ་ཡོངས་སུ་རྫོགས་པ་ཕྱོགས་གཅིག་ཏུ་བསྡམས་བཞག་ཡག་གི་སྡེ་གཅིག་དེ་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཕལ་ཆེར་ཉུང་ཉུང་ཞེ་དྲག་ཡིན་གྱི་རེད། བྱས་ཙང་དེའི་ཐོག་ནས་ང་ཚོས་ད་ལྟའི་གི་ཚོགས་འདུ་དང་ད་རེས་ཀྱི་བགྲོ་གླེང་དེ་དོན་སྙིང་ལྡན་པ་ཡིན་པ་དང་གནད་འགག་ཆེན་པོ་ཡིན་པ་དང་རིན་ཐང་ཆེན་པོ་ཡིན་པ་དང་ང་ཚོས་སུ་ཡིན་ན་དེ་ངེས་ཤེས་རྙེད་དགོས་རེད་བསམ་པ་དྲན་ཡ་མ་ཟད་པ་ཅིག་དང་། མ་འོངས་པ་ལ་ཡང་ང་ཚོ་བསྡད་ས་གི་ཁོར་ཡུག་འདི་སོ་སོའི་གི་འཇོན་ན་ད་བོད་རང་གི་བདག་པོ་རྒྱག་ཐུབ་ཡག་དང་རྒྱག་ནུས་ཡག་གི་ཆོས་ལུགས་འདི་ཡི་ཐོག་ལ་བདག་པོ་རྒྱག་ན་ས་དགེ་བཀའ་རྙིང་བོན་དང་བཅས་པའི་ལྟ་སྒོམ་སྤྱོད་པ་ག་འདྲ་ཅིག་གི་ཐོག་ལ་ང་ཚོས་དྲི་བ་དྲིས་པ་ཡིན་ན་རེད། ཉམས་ཞིབ་བྱས་པ་ཡིན་ན་རེད། དཔྱད་པ་བྱས་པ་ཡིན་ན་རེད། དོན་དངོས་ཐོག་ལ་ཞུགས་ནས་ལག་ལེན་ཅིག་དང་ཉམས་ལེན་བྱས་རེད་བྱས་ན་བྱེད་ས་གི་ད་ཁོར་ཡུག་ཡག་ཤོས་ཅིག་དང་སྡིངས་ཆ་ཡག་ཤོས་ཅིག་ ར་བ་ཡག་ཤོས་གཅིག་དེ་འདི་ཡིན་པ་དང་། ང་ཚོས་སོ་སོའི་གདན་ས་ཡི་རིན་ཐང་དེ་སོ་སོ་ཡིས་རྙེད་དགོས་འདུག་དེ་མ་རྙེད་ན་ང་ཚོས་ག་ཚད་ཅིག་སོ་སོའི་གདན་ས་དེ་རིན་ཐང་ཆེན་པོ་ཡིན་ན་གདན་སའི་རིན་ཐང་དེ་ངོ་མ་ཤེས་ནས་དེ་ནས་བསྡད་ཡག་ལ་ཅིག་ཚོང་ལམ་འདྲ་པོ་དེ་ཅིག་ཡག་འདྲ་ཅིག་སླེབས་ཀྱི་མི་འདུག་བྱས་ཙང་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་མ་ཞུས་ན་ཆེད་དུ་འཆད་ཀྱི་རེད། དེ་ཡིན་ན་ཡང་བྱས་ཙང་ང་ཚོའི་གི་ཁོར་ཡུག་འདི་དང་ང་ཚོའི་སྡིངས་ཆ་འདི་དང་ང་ཚོའི་ར་བ་འདི་ང་ཚོའི་རིག་གཞུང་དང་འབྲེལ་བའི་ང་ཚོའི་ཆོས་ལུགས་དང་འབྲེལ་བའི་གནད་གལ་ཆེ་ཅིག་ཡིན་པ་དང་རྩ་ཆེན་པོ་ཅིག་ཡིན་པ་དང་རིན་ཐང་ཆེན་པོ་ཅིག་ཡིན་པ་དེ་དྲན་སྐུལ་ཞིག་གཏོང་ན་ཕན་གྱི་རེད་དྲན་ཡ་དང་། དེ་ནས། ཨ་ནི་རིན་ཐང་ཆེན་པོ་དེ་དང་ལྡན་པའི་ཚོགས་འདུ་ཉི་མ་གསུམ་གྱི་རིང་ལ་ང་ཚོས་ཨ་ནི་ས་དགེ་བཀའ་རྙིང་བཞི་ཀའི་གི་ལྟ་སྟངས་ཤེས་རིག་གི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཨ་ནི་ཆ་ཚང་ཅིག་གང་གི་གི་ཉན་རྒྱུ་རག་ཡོད་རེད། དེ་དངོས་གནས་ཆེ་ཤོས་རྒན་ཤོས་བསམ་བློ་གཏོང་ན་དགེ་རྩ་ཆེན་པོ་ཞེ་དྲག་རེད་ལ་སྐལ་བ་བཟང་པོ་ཞེ་དྲག་རེད་དྲན་གི། ང་རང་འདྲ་ཟེར་ན་གཟུགས་པོ་མཐོན་པོ་ཞེ་དྲག་མེད་ནས་དེ་ནས་ཚོགས་ཐེངས་རེ་རེ་ཕར་ཚུར་མ་བསྡད་ན་ཅིག་ཁར་གཟུགས་པོ་གི་ཨ་དེ་གི་མི་འདུག་དེ་འདྲས་ཆད་འགྲོ་ཡ་དེ་ཚོ་ཕངས་པོ་ཞུ། ཨ་ནི་བྱས་ཙང་འདི་ནས་འདི་གསུང་བཤད་གནང་མཁན་རེ་རེ་གིས་གསུང་བཤད་གནང་ཡོང་དུས་སྐབས་ལ་དངོས་གནས་རྩོམ་དེ་ཚོ་མར་ཀློག་གསུང་བཤད་དེ་ཚོ་མར་ཉན་ཡོང་དུས་དངོས་གནས་ཕན་པོ་ཞེ་དྲག་བྱུང་། དངོས་གནས་ཁོ་ཆོས་ལུགས་དེ་ཡི་ལྟ་སྟངས་ཤེས་པའི་གི་ཁ་ཕྱོགས་དང་སྙིང་བསྡུས་འདྲ་པོ་འདི་འདྲ་ཅིག་རེད་ཤག་ཨ་བསམ་བསམ་ཅིག་སོ་སོ་སྒེར་གྱི་ངོས་ནས་པོ་ཏི་ཆེན་པོ་ཅིག་ཀློག་ན་ཕལ་ཆེར་དེ་འདྲ་ཅིག་འཆར་སྣང་སླེབས་ཐུབ་ཀྱི་མ་རེད་དྲན་གྱི་ཡོད། ཨ་ནི་བྱས་ཙང་གསུང་པ་པོ་རྣམ་པ་མཁས་པ་ཆེན་པོ་ཅིག་སོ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 འི་གཞུང་ལ་མཁས་པ་ཆེན་པོ་བྱས། ཨ་ནི་དུས་ཚོད་རིང་པོ་བཏང་དུས་ཀྱི་དོན་དག་ཚུར་བསྡམས་རྒྱག་བཞག་པ་ཡིན་ཙང་ནས་ཤོག་ཡ་ཁ་ཤས་མ་གཏོགས་མེད་ན་ཡང་དེའི་ནང་ལོགས་ལ་ལྟ་སྟངས་ཤེས་པའི་དོན་དག་གང་ག་སྙིང་བསྡུས་པོ་ཨ་ནི་འཐུས་ཚང་པོ་དེ་འདྲ་ཡག་པོ་ཞེ་དྲག་ཆགས་ཡག་བསམ་པ་ར་ཅིག་ང་རང་དེ་འདྲ་ཚོར་སོང་། བྱས་ཙང་ཨ་ནི་ངས་ཞུ་ཡ་ལ། རྣམ་པ་ཚོ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་ཡང་དེ་འདྲའི་འདི་འདྲའི་མུ་མཐུད་ནས་ཅིག་ལས་འགུལ་སྤེལ་ཐུབ་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ས་རེད། བྱས་ཙང་དེ་ནས་གོ་སྒྲིག་གནང་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཐབས་མཁས་ཀྱིས་གཙོ་བྱས་པའི་ཚོགས་ཕེབས་པ་ཡོངས་སུ་རྫོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ང་ཚོའི་ག་རེ་ཟེར་བ་དེ་ར་མེ་ཤོ་དང་ཁོང་རྣམ་པ་གཉིས་ལ་ཡང་དེ་ནས་ད་རེས་འདི་བཀའ་བརྒྱུད་ཀྱི་ལྟ་སྟངས་ཤེས་པའི་གི་རྣམ་གཞག་དེ་ཚོ་དུས་ཚོད་ཉུང་ཉུང་ཅིག་གི་ནང་ལོགས་ལ་རྡོག་སྒྲིལ་པོ་ཅིག་གསུངས་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ་གནང་།